ཉིན་གུང་བདེ་ལེགས། འོ་ལགས་སོ། ད་ང་ཚོ་གཟའ་པ་སངས་ཀྱི་ད་གཞུང་མ་ཞུ་ཡ་དེ་ད་སོ་ཐར་གྱི་རྩ་བ་བྱས་པས་ན་ཚིགས་བཅད་དེ་ལས་ཤག་ད་23། ད་23་དེ་ཁ་སང་ཞུས་ཚར་བ་བྱས་རེད་བ། ད་23་གྱི་དོན་དག་ངོ་མ་དེ་དེ་རེད་ཤག་ག་རེ་ཟེར་བ་ད། མཐོ་དང་དམན་ཀུན་ལ་ཡང་ད་ཅིག་གི་ཉེ་རིང་མེད་པར་ལྟ་ཡ་ཅིག་ཡོད་རེད་བ། ད་མཐོ་པོ་རེད་བྱས་ནས་དཔེ་ལེགས་བྱེད་ཡ། དམན་པ་རེད་བྱས་ནས་མཐོང་ཆུང་བྱེད་ཡ། འོ་ད་དེ་འདྲའི་རྣམས་བྱེད་རྒྱུ་ཡོད་མ་རེད་གསུང་ཡ་གི་རྩ་བ་དེ་རེད་དོ། དཔེར་ན་ཉི་མ་འདྲ་བོ་ཡིན་ན། ཉི་མ་ལ་ཡ་མཐོ་དང་དམན་ཟེར་ཡ་དེ་སོ་སོ་ད་ཅིག་སེམས་ཅན་དབྱེ་བ་ཕྱེ་ནས་ཉི་མའི་འོད་ཟེར་འཕྲོ་ཡ་བཟོ་འདྲ་ཅིག་རྩ་ནས་མི་འདུག་ཡ། ཉི་མ་ཟེར་ཡ་དེ་ད་སྒྲིབ་བྱེད་སྤྲིན་དང་བྲལ་སོང་ན། དེ་ནས་དེའི་འོག་ལ་གནས་དེ་ཉིད་ཀྱི་སྲོག་ཆགས་སུ་ཡིན་ནའི་ད་གང་ག་ལ་ཡ་ཕོག་ཡ་ཅིག་རེད་མ་གཏོགས། སེམས་ཅན་བྱེ་བྲག་པ་ཅིག་ལ་ཡག་ག་ཅིག་རེད། ཁོ་རིགས་མཐོ་བ་རེད། ཁོ་ཡོན་ཏན་ཆེ་ཡ་རེད་བྱས་ནས་ཁོ་ལ་ཉི་མ་ཆེ་ཡ་ཕོག་ཡ་ཅིག་དང་། དེ་ནས་ཁོ་ཡོན་ཏན་ཡོད་མ་རེད། ཁོ་སྟོབས་དམན་པ་རེད། ཁོ་དཔལ་འབྱོར་ཡོད་མ་རེད། ཁོ་ཅིག་གི་སྐྱེས་བུ་དམན་པ་རེད་བྱས་ནས་ཉི་མའི་འོད་ཟེར་མ་འཕྲོ་བ་དེ་འདྲ་མི་འདུག་ག་དཔེ་དེ་ནང་བཞིན་བྱས་ནས་ཁྱེད་རང་ང་རང་སོགས་ཀྱི་ཡང་ཅིག་གི་འཇིག་རྟེན་ནང་ལ་ཡོད་དེ་ཡང་དེ་ཚོ་གང་ག་ལོ་མཐོ་དམན་མེད་པ་གང་ག་ལ་གུས་ཞབས་བྱེད་ཡ། གང་ག་ལ་བཀུར་བརྩི་ད་ཅིག་བཀུར་སྟི་བྱེད་དགོས་རེད་ཟེར་ཅིག་ད་དོན་དག་ངོ་མ་དེ་རེད། མིའི་འདུ་ཤེས་གཅིག་པ་བཅང་དགོས་རེད་ཟེར། མིའི་འདུ་ཤེས་གཅིག་པ། ད་མིའི་འདུ་ཤེས་གཅིག་པ་ཡིན་པ་བཅང་ཐུབ་པས་ན། དེ་ནས་མཐོ་པོ་ཡིན་པའི་སྐབས་ལ་ཡང་གུས་ཞབས་བྱེད་དགོས་ཡ་བཟོ་འདྲ་དང་དཔེ་ལེགས་བཤད་དགོས་ཡ་བཟོ་འདྲ་རྩ་བ་ཉིད་ཡོང་གི་ཡོད་ས་མ་རེད། ད་ང་རང་ཚོ་བསམ་བློ་ནང་ལོགས་ལ་ད་ལྟ་མི་ཡིན་པའི་འདུ་ཤེས། མིའི་འདུ་ཤེས་གཅིག་པ་ཡིན་པ་བཅང་ད་ཅིག་བསམ་མ་ཐུབ་པ་ཡིན་དུས། མཐོ་པོ་ཅིག་ཐོན་དུས་ཞེ་སྡང་སྐྱེས་བསྡད་ཡ། དམན་པ་ཅིག་ཐོན་དུས་ཁོང་ཁྲོ་ཟ་བསྡད་ཡ་རེད་བ། མཐོང་ཆུང་བྱེད་ཡ་དེ་འདྲ་ཡོང་ཡ་ཅིག་འདུག་ཨ། འོ་ད་དེ་མི་ཡིན་པའི་འདུ་ཤེས་གཅིག་གྱུར་མེད་པའི་རྟགས་བསྟན་གྱི་ཡོད་རེད། དེ་འདྲ་ཞིག་ཡོད་མ་རེད། ད་དོན་དག་ངོ་མ་དེ་རེད། ད་མིའི་འདུ་ཤེས། མི་ཡིན་པ་འདུ་ཤེས་གཅིག་པ་བཅངས་ནས་མཐོ་དམན་ལ་ཡ་ཅིག་གི་མཐོ་བ་ལ་དེ་འདྲའི་དཔེ་ལེགས་བཤད་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་དེ་དཔེ་ཉི་མ་ལྟ་བུ་བཞག་འདུག་བ། ཉི་མ་ལ་དཔེ་བྱ་ཡ་དཔེ་ཡག་པོ་འདུག་བ། ད་ཉི་མ་ཟེར་ཡ་དེ་ལ་ཡང་ངས་ཁོང་ཚོ་ལ་ཁྲོ་ཁོང་ཚོ་ལ་ཁྲོ་མེད་ཟེར་མེད་པ་ནང་བཞིན་བྱས་ནས། ང་ཚོ་ཡང་མཐོ་བ་ལ་ཡག་པོ་བྱེད་ཀྱི་ཡིན། དམན་པ་ལ་ཡག་པོ་བྱེད་ཀྱི་མེད་བསམ་པ་ཅིག་དང་བསམ་བློ་དེ་འདྲའི་འདུ་ཤེས་དེ་མི་སྐྱེ་བ་བྱེད་དགོས་རེད་གསུང་ཡག་གི་རྩ་བ་དེ་འགྲོ་རེད་རོ། རྩ་བ་དེ་འགྲོ། འདི་འདྲས་ཀྱི་ད་སོ་སོ་རང་ཉིད་ཀྱི་ད་སེམས་ཅན་ཟེར་ནས་ད་ང་རང་ཚོ་མིའི་སྤྱི་ཚོགས་ནས་ཆ་བཞག་པ་ཡིན་ན། མི་ཀུན་ལ་ཡ་ད་མིའི་འདུ་ཤེས་གཅིག་པ། ད་འདུ་ཤེས་གཅིག་གྱུར་བྱས་པའི་ཐོག་ནས་དེ་ནས་མཐོ་དང་དམན་གང་ག་ལ་ཡ་ད་རོགས་པ་ག་རེ་བྱེད་དགོས་ནས་བྱེད་ཐུབ་ཡ། ད་འདི་འདྲ་བྱས་པས་ན་དེ་གི་ལན་དེ་སོ་སོ་ལ་འཁོར་ཡོང་གི་རེད། བཟང་པོ་བཟང་ལན་ཟེར་སྦྱོར་བ་བཟང་པོ་ལེན་པ་དེ་འཁོར་ཡོང་གི་རེད། བཟང་པོ་ལེན་གི་ད་བཟང་པོ་གི་བཟང་ལན་དེ་འཇལ་ཡོང་གི་རེད་ཟེར་གི་ད་དཔེ་དང་བཅས་པ་འགྲོ་ནས། ད་དེ་རིང་རྩ་བ་དེ་འདི་རེད་ཤག་ད་སེམས་ཅན་ཀུན་ལ། ད་ལྟ་དེའི་སྔོན་ལ་ཡང་ང་ཚོ་མིའི་གི་སྤྱི་ཚོགས་ནང་ལ་བྱས་པས་ན་མིའི་མཐོ་དང་དམན་གྱི་བར་ལ་ཡང་ད་མཐོ་དམན་མི་བྱེད་ཡ། མིའི་འདུ་ཤེས་གཅིག་པ་བསྐྱང་དགོས་རེད། མི་ཡིན་པའི་འདུ་ཤེས་དེ་གཅིག་པ་བྱེད་དགོས་རེད་གསུང་ཡ་དེ་འགྲོ་ནས། ད་དེ་རིང་གི་རྩ་བ་དེ་ད་མི་ཙམ་མ་ཟད་པའི་སེམས་ཅན་ཀུན་ལ་ཡང་ད་ཕན་སེམས་སྐྱེ་ཡ། ཕན་པའི་སེམས་སྐྱེ་ཡ་རེད་བ། ཕན་པའི་སེམས་སྐྱེ་ཡ་བྱེད་དགོས་ཀྱི་རེད་གསུང་ཡ་གི་རྩ་བ་དེ། ཕན་པའི་སེམས་སྐྱེ་ཡ་གི་སྐྱེ་དགོས་རེད་གསུང་ཡ་རྩ་བ་དེ་རེད་ཤག་སེམས་ཅན་ཀུན་ལ་ཕན་སེམས་ཀྱིས། རི་ཁ་རྩྭ་བཞིན་གཞོམ་པར་བྱ། རི་ཁ་མེ་བཞིན་འབར་བར་བྱ། རི་ཁ་གངས་རི་ལྟ་བུར་བྱ་གསུངས་ཤག་ད་སེམས་ཅན་ཀུན་ལ་ཟེར་དུས་ཀྱི་ལ་སྲོག་ཆགས་ཀྱི་རིགས་ད་རིགས་སུ་གཏོགས་པ་རེད་བ། ཡང་མི་ཙམ་མ་ཟད་པའི་སེམས་ཅན་དུད་འགྲོ་ཚུན་ཆད་ནས་ལ་ཡ་ད་ཀུན་ལ་ཡ་ད་ཕན་འདོད་ཀྱི་བསམ་བློ་སྐྱེ་དགོས་ཀྱི་རེད་ཟེར་བ། སེམས་ཅན་སུ་གཅིག་ལ་ཡ་ད་བྱོ་སེམས་ཅན་ཟེར་དུས་ང་ཚོ་ད་སྤྱོད་འཇུག་ན་གསུངས་པ་ནང་བཞིན་བྱས་ནས་ང་ཚོ་བདེ་སྐྱིད་སྤྲད་མཁན་དེ་བྱོ་སེམས་ཅན་རེད། སྡུག་བསྔལ་སྤྲད་མཁན་དེ་རང་ཉིད་རང་ཉིད་བསམ་བློ་བཏང་བའི་གི་ད་རང་སོ་སོར་སོ་སོ་ལ་ཡ་བསམ་པའི་བློ་དེ། སྡུག་བསྔལ་སྤྲད་མཁན་ངོ་མ་དེ་སོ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 ་ལ་བསམ་པའི་བློ་དེ་ཆགས་བསྡད་ཤག་ཕ་རོལ་པོ་སེམས་ཅན་དེ་ཚོ་སོ་སོ་ལ་བདེ་སྐྱིད་སྤྲད་ཡག་གི་མཐུན་རྐྱེན་ཆགས་བསྡད་ཤག་བྱས་ནས་ད་ཆོས་རྗེ་ག་རེ་ཟེར་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ནང་ལོགས་ལ། གཞན་གཅེས་འཛིན་གྱི་ཡོན་ཏན་དང་རང་གཅེས་འཛིན་གྱི་ཉེས་དམིགས་དེ་རིགས་པ་དང་ཐོག་ནས་རིགས་པའི་ཐོག་ནས་བསྒྲུབས་ནས་ཞེ་པོ་ཅིག་རྒྱས་པོ་གསུངས་ཡོད་རེད་བ། དེ་ཡིན་དུས་ད་བྱོ་སེམས་ཅན་ལ་བརྟེན་ནས་ང་ཚོ་བདེ་སྐྱིད་ཐོབ་ཀྱི་ཡོད་ན་བྱོ་སེམས་ཅན་ལ་ཡང་ད་ཕན་པའི་སེམས་སྐྱེ་དགོས་ཀྱི་ཡོད་རེད། རེད་བ། སྡུག་བསྔལ་ཡོད་ན་སྡུག་བསྔལ་སེལ་བར་བྱེད་ཡ། ད་ཅིག་གི་མཐུན་པའི་རྐྱེན་མེད་པ་ཡིན་ན་མཐུན་པའི་རྐྱེན་སྒྲུབ་པར་བྱེད་ཡ། འོ་ད་དེ་འདྲའི་གི་བྱེད་འདོད་ཀྱི་བསམ་བློ་སྐྱེ་དགོས་ཀྱི་རེད་ཟེར་ཅིག་བྱས། དེ་ནས་ཨ་ནི་སེམས་ཅན་ལ་ཡ་ཅིག་གི་ཕན་ཐོགས་བསྐྲུན་པའི་སྐབས་ལ་ཡ་ག་རེ་ག་རེ་བྱེད་དགོས་རེད་ལབ་ན། ཅིག་གི་ཕ་རོལ་པོ་སྐྱོ་བོ་ཞེ་པོ་ཅིག་ཡོད་པའི་སྐབས་དེ་ལ་ཡ་སོ་སོ་གིས་ག་འདྲས་བྱེད་དགོས་རེད་བསམ། སྤྱོད་པ་ག་འདྲས་བསྟེན་དགོས་ལབ་ན། རི་ཁ་རྩྭ་བཞིན་གཞོམ་པར་བྱ། རེད་བ། ཕན་ཐོགས་ད་སེམས་ཅན་ལ་ཕན་ཐོགས་བྱེད་དང་གསུངས་ཡོད་རེད་བ། སེམས་ཅན་ཀུན་ལ་ཕན་ཐོགས་བྱེད་དགོས་རེད་ཟེར་བ། ཕན་ཐོགས་བྱེད་ཡག་གི་སེམས་བསྐྱེད་དགོས་རེད་ལ། ད་དངོས་གཞིའི་སྐབས་ལ་ཡང་སེམས་ཅན་ལ་ཕན་ཐོགས་གང་འདྲས་བྱེད་དགོས་ལབ་ན། ཕ་རོལ་པོ་མི་སྐྱོ་པོ་ཅིག་ཆགས་བསྡད་པའི་སྐབས་དེ་ལ་དེ་ནས་སོ་སོའི་ཡང་དེ་ནང་བཞིན་སྐྱོ་པོ་རྣམ་པ་བསྟན་ནས་མར་རྦད་དེ་སྐྱོ་བའི་ཕ་རོལ་པོ་སེམས་ཡར་སྤར་ཡག་གི་ཆེད་དུ། སྐྱོ་བའི་སེམས་དེ་ཡར་སྤར་ཡག་གི་ཆེད་དུ་སོ་སོ་ཡང་དམའ་ས་བཟུང་བྱས་ནས་མར་རྦད་དེ་ཞེ་པོ་ཅིག་སྐྱོ་བའི་རྣམ་པ་བསྟན་དགོས་རེད། གང་ཡིན་ཟེར་ན་དཔེར་ན་མི་ཅིག་གྲོད་ཁོག་ཅིག་ལྟོགས་བསྡད་ཡོད་ན་ལྟོགས་པའི་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་པའི་སྐབས་ལ་ཡང་སོ་སོ་ཡང་ཕ་གི་དེའི་འགྲམ་ལ་ཕྱིན་བྱས་ནས་ད་ང་ཡང་གྲོད་ཁོག་ལྟོགས་ཀྱི་འདུག་ཟེར་ཅིག་ང་ལ་ཡང་ཅིག་ཅིག་བྱེད་ཀྱི་འདུག་ཟེར་ད་ཅིག་གི་དཀའ་ངལ་གྱི་རྣམ་པ་དེ་ཁོ་ལ་བསྟན་དགོས་ཀྱི་ཡོད་རེད། སོ་སོ་ཡང་། སོ་སོ་ཡང་དཀའ་ངལ་གྱི་རྣམ་པ་བསྟན་ཡོང་དུས་ག་ལ་དེ་ནས་ཕ་རོལ་པོ་སེམས་ཞེ་པོ་ཅིག་སོ་སོ་མ་གཏོགས་མེད་བསམ་པའི་གི་སེམས་ཞུམ་དུ་ཉིད་མི་དེ་ཡང་སེམས་ནང་ལ་ཅིག་གི་ཅིག་ག་རེ་ཟེར་སེམས་ཞུམ་པ་དེ་ཡང་གསོ་ཐུབ་ཡ་ཅིག་ཡོང་དགོས་ས་རེད། ག་རེ་བ་ཡ་ད་སོ་སོ་ཡང་ཕ་རོལ་པོ་ད་སོ་སོ་ང་གཅིག་པོ་རེད་མི་འདུག་ཁོ་ཚོ་ཡང་དེ་འདྲའི་དཀའ་ངལ་ཡོད་ས་རེད་བསམ་པའི་བློ་ཅིག་སླེབས་ཡོང་དུས་ག་ལ་སོ་སོའི་སེམས་ནང་ལ་དཀའ་ངལ་ཡོད་བསྡད་པ་དང་ཅིག་གི་གྲ་མ་འགྲིག་པ་ཡོད་བསྡད་པ་དེ་ཚོ་ཡང་བསམ་བློ་དེ་ཏོག་ཙམ་ཆུང་འགྲོ་ཡ་ཅིག་ཏོག་ཙམ་བདེ་སྐྱིད་ཐོབ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སེམས་ཅན་གྱི་གཞན་དོན་བྱེད་སྟངས་གཅིག་དངོས་གཞི་བྱེད་སྟངས་གཅིག་དེ་རེད་དོ། འོ་རྩྭ་བཞིན་ཞུམ་པར་བྱ་ཟེར་དོ། རྩྭ་མར་གུམ་འགྲོ་གི་རེད་བ་ཡ། རྩྭ་དེ་ཚོ་ཡར་རྦད་དེ་མར་ཡལ་ག་དེ་ཚོ་མར་ཉལ་འགྲོ་གི་རེད་བ། རྩྭ་ཡར་རིང་པོ་ཆགས་པས་ཡང་རྩྭ་མར་ཡལ་ག་ཉལ་འགྲོ་གི་འདུག་དེ་ནང་བཞིན་ཞིག་སོ་སོ་ཡང་ཞུམ་པའི་རྣམ་པ་བསྟན་དགོས་ཀྱི་རེད། ད་ཆོས་རྗེ་དཔལ་ལྡན་ག་རེ་ཟེར་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་འདིར་གསུངས་འདུག་རྦད་དེ། སེམས་ཅན་གྱི་དོན་བྱེད་ཡ་གཅིག་སྐྱོ་བའི་སྐབས་ལ་ཡང་རང་ཉིད་ཡང་སྐྱོ་བའི་རྣམ་པ་བསྟན་བྱས་ནས་མར་བཞུགས་དགོས་རེད་མ་གཏོགས་སོ་སོ་སྐྱིད་པོ་ཡིན་ང་སྐྱིད་པོ་ཡིན་མདོག་མདོག་བྱས་པས་ན་ཕར་ཕྱོགས་པ་སེམས་ཞུམ་པའི་སྐབས་ལ་ཞུམ་པ་ད་སེམས་སྐྱོ་བའི་སྐབས་ལ་སྐྱོ་བར་ཆགས་འགྲོ་གི་རེད། ད་ང་ལས་སྡུག་ག་མི་འདུག་བསམ་པའི་བསམ་བློ་འཁོར་ནས་ནི་སྡུག་བསྔལ་ཡོད་བསྡད་པའི་སྐབས་ལ་སྡུག་བསྔལ་ཆེན་པོ་ཆགས་འགྲོ་ཡ་ཅིག་ཡིན་གྱི་རེད། སོ་སོ་ཡང་དེ་མཉམ་དུ་ལ་ང་ལས་སྡུག་བསྔལ་ཡོད་ང་ལས་སྡུག་བསྔལ་ཡོད་ཟེར་ལབ་པས་ན། དེ་ནས་ཕ་རོལ་པོ་ཅིག་གི་སེམས་ནང་ལོགས་ལ་ཡང་སྤོབས་པ་སླེབས་ཡ་ཅིག་དང་འོ་ད་ང་མ་གཏོགས་མེད་མ་རེད་མི་འདུག་ཁོང་ཚོ་ཡང་དཀའ་ངལ་འདུག་བ་བསམ་པའི་གི་སེམས་ནང་ལོགས་ལ་ཡང་ད་ཅིག་ཡང་འཐོར་འགྲོ་ཡ་ཅིག་ཡོང་གི་རེད། དེ་ཡང་ཆོས་རྗེ་གིས་འབྲོམ་སྟོན་པའི་ལོ་རྒྱུས་བཤད་འདུག་འབྲོམ་སྟོན་པའི་ལོ་རྒྱུས་ག་རེ་རེ་བཤད་འདུག་ཟེར་ན་དེ་རེད་འདུག་འབྲོམ་སྟོན་པ་བཞུགས་པའི་སྐབས་ལ་ཡང་ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་བཞུགས་བསྡད་ཡོད་རེད། དེ་ནས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་བཞུགས་པའི་སྐབས་ལ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ཞེ་ས་མ་ཞུས་པས་ན་མ་བྱན་འདྲ་བོ་རེད་བ། ཞབས་ཕྱི་ཞུ་མཁན། ཐབ་གཡོག་འདྲ་བོ་ད་ཆོས་རྗེ་ལ་ཡང་ཞལ་ལག་སྤྲོད་མཁན་ཞལ་ལག་བཟོ་མཁན་གྱི་གནས་བརྟན་སྒམ་པོ་བ་ཞུ་ཡ་ཅིག་ཡོད་རེད། སྒམ་པོ་བ་ཞུ་ཡ་ཅིག་རེད་བ། སྒམ་པོ་བ་ཞུ་ཡ་ཅིག་ཡོད་རེད། ད་སྒམ་པོ་བ་ཞུ་ཡ་དེ་གི་དགོངས་པ་ལ་ག་འདྲས་འཁོར་འདུག་ཟེར་ན། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ་སྒོ་ཀུན་ནས་ད་བསྙེན་བཀུར་ཞབས་ཏོག་ཞུ་མ་གཏོགས་ད་ང་དཔེ་ཆ་ལྟ་ཡ་རག་མི་འདུག་ང་ཆོས་བྱེད་ཡ་རག་མི་འདུག་བསམ་པ་ཅིག་དྲན་གྱི་ཡོད་ཟེར་བ། དྲན་ཡོང་དུས་སྐབས་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་སྐུ་མདུན་ལ་ཡང་ད་གནས་བརྟན་སྒམ་པོ་བ་ཕེབས་བྱས་ནས་ད་ང་རྦད་དེ་ཆོས་རྗེ་གི་ཞབས་ཕྱི་ཞུས་བྱས་ནས་རེད་བ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཞབས་ཕྱི་ཞུས་བྱས་ནས་ད་ང་ཆོས་བྱེད་ཡ་ཅིག་གོ་སྐབས་རག་མི་འདུག་ཟེར་ཡ་ཅིག་དེ་འདྲས་ཅིག་ཆོས་རྗེ་འབྲོམ་སྟོན་པའི་སྐུ་མདུན་ལ་ཡང་གནས་བརྟན་སྒམ་པོ་བ་གིས་ད་ཞེ་ས་མ་ཞུས་ན་སྡུག་སྐད་བརྒྱབ་རེད། སྡུག་སྐད་རྒྱག་ཡོང་དུས་སྐབས་ལ་དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཡང་སྡུག་སྐད་རྒྱོབ་རེད་བ། འོ་རེད། ང་ཡང་ད་ཆོས་བྱེད་ལོང་མི་འདུག་ང་ཡང་ཆོས་བྱེད་ལོང་གང་མི་འདུག་ང་ཡང་དཔེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་ལོ་ཙཱ་བྱེད་དགོས་འདུག་ལོ་ཙཱ་བ་ཟེར་ཧ་གོ་ར་ད་ང་ཚོ་སྐད་སྒྱུར་རེད་བ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་རེད། ལེགས་སྦྱར་སྐད་གསུང་གི་རེད་བ། ད་རྒྱ་གར་སྐད་གསུང་གི་རེད་བ། དེ་ནས་ཆོས་རྗེ་འབྲོམ་སྟོན་པ་རྒྱ་གར་སྐད་དང་ལེགས་སྦྱར་སྐད་མཁྱེན་གྱི་ཡོད་རེད་བ། ད་ལེགས་སྦྱར་སྐད་མཁྱེན་དུས་ཆོས་རྗེ་གིས་གསུངས་བཞག་པ་དེ་ཕར་བསྒྱུར་དགོས་དུས་ད་དེ་བསྒྱུར་བྱས་ནས་ང་ཡང་ཆོས་བྱེད་ལོང་མི་འདུག་ཟེར་ཅེས་གསུངས་འདུག་བ། གནས་བརྟན་སྒམ་པོ་ལ་ཡིན་ན་ཡང་ཟེར་ཅེས་རེད་བ། ཡིན་ན་ཡང་ཆོས་ཟེར་ཡ་དེ་བླ་མའི་ཞབས་ཕྱི་ཞུ་ཡ་དེ་ཆོས་ངོ་མ་རེད་གསུངས་རེད་བ། ད་ཁྱེད་རང་གིས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་སྒོ་ཀུན་ནས་བསྙེན་བཀུར་ཞབས་ཏོག་ཞུ་ཡ་དེ་ཆོས་ངོ་མ་དེ་རེད་གསུངས་འདུག་བ། ང་ཡང་ད་ལྟ་བླ་མའི་གི་ཞབས་ཕྱི་ཞུས་བྱས་ནས་བླ་མའི་གི་གསུང་བསྒྱུར་ཡ་དེ་ཆོས་ངོ་མ་དེ་རེད་གསུངས་ཡོང་དུས་ག་ལ་དེ་ནས་གནས་བརྟན་སྒམ་པོ་བ་སེམས་དཔེ་འཐོར་ཕྱིན་བྱས་ནས་འོ་ད་འགྲིག་ཤག་ང་ལ་ཡང་ང་དཔེ་དེ་ངེད་ཀྱི་དོན་དག་དེ་འགྲུབ་ཤག་བྱས་ནས། ཁོ་དཔེ་དེ་སེམས་ཞུམ་པ་དེ་ཆོས་བྱེད་ཡ་རག་མི་འདུག་བསམ་པའི་སེམས་ཞུམ་པ་ཡོད་རེད་བ། འོ་ད་སེམས་ཞུམ་པ་དེ་ཡར་སད་པའི་ད་ཆོས་འབྲོམ་སྟོན་པའི་ཐབས་མཁས་ཀྱིས་ཡར་སད་པའི་ལོ་རྒྱུས་འདུག་བ། འོ་དེ་འདྲའི་ནང་བཞིན་བྱེད་དགོས་རེད་ཟེར་ལ་རེད། ཨ་ལས་ད་འདྲེ་ལ་བས་ན་དཔེར་ན་གནས་བརྟན་སྒམ་པོ་བ་གིས་ཆོས་རྗེ་ལ་འབྲོམ་སྟོན་པ་ལ་འོ་ད་ང་ཆོས་བྱེད་ལོང་རག་མི་འདུག་འོ་ད་ང་དཔེ་དེ་དཀའ་ངལ་ཞེ་པོ་ཅིག་འདུག་ལབ་ཡོང་དུས་ག་ལ་འབྲོམ་སྟོན་པ་གིས་དེ་གི་ཐབས་མཁས་མ་བྱས་པ་བྱས་འོ་ད་ཁྱོད་བྱེད་ང་ནི་ཆོས་དཔེ་བྱེད་ཡ་རག་འདུག་ང་ནི་དཔེ་དེ་སྐལ་བ་བཟང་པོ་ཡིན་ཆོས་གཅིག་བྱེད་ཡ་རག་ན་ལབ་པས་ན། གནས་བརྟན་སྒམ་པོ་བ་དེ་སེམས་ཞུམ་པའི་སྒང་ལ་ཞུམ་པ་འགྲོ་གི་རེད་བ། འདུག་སེམས་སྐྱོ་འགྲོ་གི་རེད། ཨ་ཙི་ད་ང་སྐྱོ་པོ་ཞེ་པོ་ཡིན་ས་རེད། ཆོས་བྱེད་ཡ་རག་མི་འདུག་བསམ་པ་དང་། ད་གིན་ཆོས་བྱེད་ཡ་རག་མི་འདུག་བསམ་པའི་བསམ་བློ་སྒང་ལ་ཡ་འབྲོམ་སྟོན་པ་གིས་དེ་འདྲའི་ཡ་ཅིག་གི་ཐབས་མཁས་མ་བྱས་པས་ན་ཁོ་དཔེ་དེ་སེམས་ཞུམ་པའི་སྒང་ལ་ཞུམ་པ་ཆགས་རུག་འདུག་ད་དེ་འདྲ་ཡིན་དུས་བྱས་ཙང་ད་གཞན་དོན་བྱེད་སྟངས་གཅིག་དེ་རེད། ད་ཁོ་ཕ་གི་ཕ་སྡུག་སྐད་ཅིག་རྒྱག་གི་ཡོད་ན་སོ་སོ་སྡུག་སྐད་རྒྱབ་རེ་བ་བྱེད་དགོས་དགོས་ས་རེད། སྡུག་སྐད་རྒྱབ་ནས་དཔེར་ན་མི་ཅིག་ན་གི་འདུག་ན་ང་ཡང་ན་གི་འདུག་ལབ་དགོས་འདུག་བ། རེད་བ། མི་ཅིག་ན་སེམས་ནང་ལ་དཀའ་ངལ་ཡོད་པ་ཅིག་ང་ཡང་སྐྱིད་པོ་མི་འདུག་ཁོ་ཡང་སྐྱིད་པོ་མི་འདུག་བྱས་ནས་མི་མང་པོ་ཞིག་ཕར་ཆོས་ཅན་བཙུགས་བྱས་ནས་རེད་བ། ཁོ་ཚོ་ཡང་སྐྱིད་པོ་མི་འདུག་ང་ཡང་སྐྱིད་པོ་མི་འདུག་ང་ལ་དཀའ་ངལ་འདི་འཕྲད་སོང་ཅི་ཅིག་ལབ་པ་ཡིན་ན། ཕ་རོལ་པོ་དེ་དངོས་གནས་དཀའ་ངལ་འཕྲད་བསྡད་པ་དེ་ཡང་དཀའ་ངལ་དེ་ཆུང་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་བྱེད་དགོས་འདུག་ང་ཚོ། འོ་དེ་བྱེད་དགོས་རེད་གསུངས་རེད། རེས་འགའ་བཙལ་ཞིང་གཞོམ་པར་བྱ་ཟེར་དུས་ག་ལ་རྦད་དེ་དམའ་ས་བཟུང་བྱས་ནས་རེད་བ། རྦད་དེ་སྐྱོ་བའི་རྣམ་པ་བསྟན་དགོས་ཡ་དེ་གལ་ཆེན་པོ་རེད། རེས་འགའ་མེ་བཞིན་འབར་བར་བྱ་ཟེར་དུས་ད་རེས་འགའ་མི་སྤྱོད་པ་ངན་པ་བྱེད་དེ་ཉིད་རེད་བ། མི་སྤྱོད་པ་ངན་པ་དེ་ཕྱི་ནང་གི་ད་རྣམ་འགྱུར་ངན་པ་དེ་འདྲའི་བྱེད་ཡ་ཆེད་དུ་ཀུན་སློང་བཟང་པོ་གི་ཐོག་ནས་ཁྲོ་བའི་རྣམ་པ་བསྟན་བྱས་ནས་ཕ་རོལ་པོ་ཚར་བཅད་དགོས་ཀྱི་ཡོད་རེད། རེད་བ། ཚར་བཅད་ནས་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། རེད་བ། ཁྲོ་བའི་རྣམ་པ་བསྟན་དགོས་ཀྱི་ཡོད་རེད། དེ་དཔེར་ན་ང་ཚོ་ཕ་མ་ཐབས་མཁས་པ་ཐུགས་རྗེ་དེ་ཚོ་གིས་དངོས་གནས་རང་གི་བུ་ལ་བརྩེ་བ་ཡོད་རེད། བརྩེ་བའི་ཐོག་ནས་བཀའ་བཀྱོན་བཏང་གི་ཡོད་རེད། རྩུབ་པོ་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་དགེ་བའི་བཤེས་གཉེན་དེ་ཚོ་ཡང་རང་གི་སློབ་མ་རང་གི་སློབ་མ་དེ་བཏུལ་ཡག་གི་ཆེད་དུ་དཔེ་དེ་བརྩེ་བ་ཡོད་རེད་ཅེས་ཡིན་ནའི་ཁྲོ་བའི་རྣམ་པ་བསྟན་བྱས་ནས། རེད་བ། དཔེར་ན་འབྲོམ་སྟོན་པ་ག་རེ་ཟེར་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཞུས་བསྡད་ཡག་གི་མི་ལ་རས་པའི་གི་རྣམ་ཐར་ནང་ཀློག་པ་ཡིན་ན་ཡང་། འོ་ད་མར་པ་ལོ་ཙཱ་བ་གིས་རྗེ་བཙུན་མི་ལ་ལ་མགོ་བསྐོར་ནས་ད་མི་ཕལ་པ་ཅིག་གིས་བལྟས་པ་ཡིན་ན་མི་ཕལ་པ་ཅིག་གིས་མཇལ་བ་ཡིན་ན། ད་དངོས་གནས་རྗེ་བཙུན་མར་པ་ལོ་ཙཱ་བ་དེ་ཁོང་ཁྲོ་ཚ་པོ། དངོས་གནས་དགེ་ཕྲུག་ལ་བརྩེ་བ་ཁྱོན་ནས་མེད་དེ་ཉིད་ཅིག་མཐོང་ཡ་ཅིག་ཡོང་གི་རེད་བ། ཡིན་ན་ཡང་གྲུབ་ག་རེ་ཟེར། མར་པ་ལོ་ཙཱ་བ་གིས་རང་གི་སློབ་མ་དེ་ད་ཅིག་གི་སྐུ་ཚེའི་སྟོད་ལ་ཡང་ཉེས་པ་སྟོབས་ཆེན་པོ་ཞིག་བསགས་བཞག་པ་ཡིན་དུས་ཉེས་པ་དེ་དག་ཡ་ཁོ་ན་རང་གི་དམིགས་ཡུལ་བཟུང་། རང་གི་བླ་མ་ཅིག་ནཱ་རོ་པ་ཆེན་པོ་གི་གདམས་པ་དེ། ནཱ་རོ་པ་ཆེན་པོ་གི་བསླབ་བྱ་གསུངས་བཞག་པ་དེ་ཚོ་ཡིད་ལ་དྲན་པའི་ཐོག་ནས་དེ་ནས་རང་གི་སློབ་མ་འདུལ་སྦྱོང་བྱེད་ཡ་རེད་བ། སྒྲིབ་པ་སྦྱོང་ཡ་གི་ཐབས་མཁས་ཀྱི་ཐད་ནས་ཁྲོ་བའི་རྣམ་པ་བསྟན་བྱས་ནས་ག་ཚད་ཉེས་དག་རག་འདུག་ཡ། ཇོ་བོ་རྗེ་ག་རེ་ཟེར། རྗེ་བཙུན་མི་ལ་ག་ཚད་ཉེས་དག་རག་ཡོད་རེད། ག་ཚད་རྫོགས་ཡོད་རེད་ཡ། རྫོགས་པ་དེ་ཡང་མ་རྫོགས་པ་དེ་ཡང་རྦད་དེ་ལུས་ཀྱི་རྣམ་འགྱུར་ངན་པ། ངག་གི་སྤྱོད་པ་རྩུབ་པོ། དེ་འདྲའི་གི་རྣམ་འགྱུར་བསྟན་བྱས་ནས་རེད། ཡིན་ནའི་ཀུན་སློང་ལ་ནོར་ཡོད་མ་རེད། ཀུན་སློང་བརྩེ་བ་རང་རེད་རོ། བརྩེ་བའི་རྣམ་པ་རང་དེ་ཐ་མ་ཐ་མ་དེ་གསུངས་འདུག་བ། འབྲོམ་སྟོན་པ་ག་རེ་ཟེར། མར་པ་ལོ་ཙཱ་བ་དང་རྗེ་བཙུན་མི་ལ་ཐ་མ་ཐ་མ་དེ་ལ་ཕར་གྱེས་འགྲོ་བའི་སྐབས་ལ་ཡ་ད། མི་ལ་གནས་དབེན་པ་ལ་རི་ཁྲོད་ལ་བཏང་བའི་སྐབས་དེ་ལ་གསུངས་འདུག་བ། འོ་ད་ངས་དེ་ག་རེ་ཟེར་མར་པ་གིས་གསུངས་འདུག་བ། ད་ཡིན་ན་ཡང་རྗེ་བཙུན་མར་པ་རྗེ་བཙུན་མི་ལ་དེ་ཏོག་ཙམ་དང་དོ་ཡང་སྡིག་པ་དག་ཡག་གི་ཆེད་དུ་སྡིག་སྦྱོང་བྱེད་ཡག་གི་ལས་ཀ་ཏོག་ཙམ་བསྐུལ་དགོས་འདུག་ཅེས། ཡིན་ན་ཡང་ད་བྱུང་མ་སོང་། རེད་བ། རྗེ་བཙུན་མར་པ་གི་བཙུན་མོ་དེ་ད་སྐྱེ་དམན་དེ་མིང་ལ་ཡུམ་བདག་མེད་ཡོད་རེད་བ། བདག་མེད་སེམས་དཔའ་ཆུང་དྲགས། རེད་བ། དེ་ནས་རྗེ་བཙུན་མི་ལ་རྦད་དེ་ཆོས་བྱེད་ཡག་ལ་ཡང་དོན་གཉེར་ཆེ་དྲགས། ད་རྦད་དེ་ཆོས་རང་གིས་བྱེད་ཡག་གི་དོན་གཉེར་ད་ཅིག་གི་བརྩོན་འགྲུས་དེ་ཆེ་དྲགས། ད་ལས་དེ་འདྲས་ཀྱི་ཅིག་གི་བླ་མེད་ཀྱི་ཅིག་ག་རེ་ཟེར་བ་ད། སྡིག་སྦྱོང་བྱེད་ཡག་དེ་ལ་ཡང་བརྩོན་འགྲུས་བསྟེན་ཡག་དེ་ཆུང་དྲགས་པ། རེད་བ། དེ་ནས་ཡུམ་བདག་མེད་པ་སྙིང་རྗེ་ཆུང་དྲགས་པའི་དབང་གིས་ད་ད་ལྟ་རྗེ་བཙུན་མར་པ་ལ་ཡ་རྗེ་བཙུན་མི་ལ་ལ་ཡ་སྡིག་སྦྱོང་བྱེད་ཡག་གི་གོ་སྐབས་ཏོག་ཙམ་ཡོད་ཅེས་ད་བྱུང་མ་སོང་བྱས་ནས་གསུངས་འདུག་བ། ད་དེ་ཡན་ཆད་ཀྱི་སྐད་ཆ་ག་རེ་གོ་ཡ་འདུག་ཟེར་ན། དེ་ཡན་ཆད་ཀྱི་རྗེ་བཙུན་མི་ལ་མར་པ་མཇལ་བ་ནས་བཟུང་སྟེ་ད་ནི་ཅིག་གི་ག་རེ་ཟེར་བ་ད། གནས་དབེན་པ་ལ་མ་ཕེབས་བར་གྱི་སྡིག་ཅིག་གི་སྤྱོད་པ་རྩུབ་པོ་གནང་བཞག་པ་དེ་རྗེ་བཙུན་མི་ལའི་ཁོ་ནའི་ཆེད་དུ་རེད་དོ། རྗེ་བཙུན་མི་ལ་ཁོ་ནའི་ཆེད་དུ་ད། དེ་བཀའ་སློབ་གནང་བཞག་པ་ཅིག་རེད་ཤག་མ་གཏོགས་མར་པ་ལ་ཡང་ཅིག་གི་མ་གྲོད་ཁོག་མ་རྒྱགས་པ་དང་མར་པ་གི་རྣམ་ཅིག་ག་རེ་ཟེར་བ་ད་ཐུགས་མ་དགྱེས་པ་དེ་འདྲས་ཀྱི་ཐོག་ནས་ཉེས་རྡུང་བཏང་བཞག་པ་བཅས་མི་འདུག་བ། འོ་ད་དེ་འདྲས་དགོས་ཀྱི་ཡོད་རེད། སེམས་ཅན་གྱི་དོན་བྱེད་ན་རེད་བ། ཕ་རོལ་པོ་དོན་བྱེད་ཡ་ཆེད་དུ་མེ་བཞིན་འབར་བར་བྱ་ཟེར་དུས་དཔེ་དེ་ཁྲོ་བའི་རྣམ་པ་བསྟན་ནས་རེད་བ། ལུས་ཀྱི་རྣམ་འགྱུར་ངག་གི་སྤྱོད་པ་རྩུབ་པོ་དེ་འདྲས་ཀྱི་རྣམ་འགྱུར་བསྟན་ནས་ཕ་རོལ་པོ་ཚར་བཅད་དགོས་ཡ་དེ་འདྲས་གསུང་གི་ཡོད་རེད། རེད་བ། ད་དེ་ཕ་རོལ་པོ་ཡག་པོ་ཡོང་ཡག་གི་བསམ་བློ་ཅིག་དགོས་ཡོད་རེད་མ་གཏོགས་བསམ་བློ་ཡང་སྤྱོད་པ་ངན་པ་ཡིན་ན་ད་རྦད་དེ་སེམས་ཅན་དོན་བྱེད་ཐུབ་ཡ་ཅིག་ད་ཕར་བཞག་གནོད་པ་ཆེན་པོ་སྐྱེལ་གྱི་ཡོད་རེད། རེད་བ། གནོད་པ་ཆེན་པོ་སྐྱེལ་བཞག་གི་ཡོད། རང་གཞན་གཉིས་ཀ་ལ་གནོད་པ་ཆེན་པོ་སྐྱེལ་གྱི་ཡོད་རེད། ཁོང་ཁྲོ་སྐྱེས་པ་ཡིན་ན། ད་ཁོང་ཁྲོ་མེད་པར་བརྩེ་བའི་ཐོག་ནས་སྐྱེས་པ་ཡིན་ན་རང་གཞན་གཉིས་ཀ་ལ་གནས་སྐབས་ཀྱི་ཆ་ནས་ཁོ་ལ་ཡང་ཉེས་རྡུང་འདྲ་པོ་དང་བཀའ་བཀྱོན་འདྲ་པོ་ཅིག་རག་གི་ཡོད་རེད་ཅེས་ཕུགས་ལ་ཁོ་ལ་ཡང་ཕན་ཐོགས་ཆེན་པོ་ཞིག་བཟོས་ཡོད་རེད། རེད་བ། དེ་འདྲ་ཡིན་ཙང་དེ་འདྲ་བྱེད་དགོས་རེད། རེས་འགའ་མེ་བཞིན་འབར་བར་བྱ། ད་གཞན་དོན་བྱེད་སྟངས་དེ་ད་སེམས་ཅན་ཀུན་ལ་ཕན་ཐོགས་ཕན་བདེ་ཕན་སེམས་ཕན་པའི་ཐོག་ནས་དང་པོ་ཕན་པའི་བསམ་པ་སྐྱེས། ཕན་པའི་དངོས་གཞིའི་སྐབས་ལ་བྱེད་སྟངས་གཉིས། གཞོམ་པའི་སྐབས་ཀྱི་རྣམ་པ་བསྟན་པའི་ཐོག་ནས་ཕན་ཐོགས་བྱེད་སྟངས་གཅིག་ཁྲོ་བའི་རྣམ་པ་བསྟན་ནས་ཕན་ཐོགས་བྱེད་སྟངས་གཅིག་རེད་བ། དེ་ནས་ཡང་སྐབས་སྐབས་ལ་ཡང་ད་ཅིག་གིས་རང་ལ་ཡང་མ་ཕན་གཞན་ལ་མ་ཕན་པ་དེ་འདྲས་ཡོང་གི་འདུག་ན། དེ་ནས་མི་གི་བཀའ་བཀྱོན་འདྲ་བོ་རྣམ་འགྱུར་འདྲ་བོ་ག་རེ་བསྟན་པས་ན་ཡང་ད་ཅིག་གིས་ངག་གི་སྐད་ཆ་ཡང་མ་བཤད། ལུས་ཀྱི་རྣམ་འགྱུར་ཡང་མ་བསྟན་པ་ད་བཏང་སྙོམས་བཞག་ཡ་དེ་རེད། རེད་བ། བཏང་སྙོམས་བཞག་རེས་འགའ་རེས་འགའ་གངས་རི་ལྟ་བུ་བྱ་ཟེར་དུས་གངས་རི་ལབ་དུས་གཡོ་འགུལ་ཡོད་མ་རེད་བ། གངས་རི་དཔེར་ན་གངས་ཏི་སེ་ཟེར་དུས་གངས་རིན་པོ་ཆེ་ཟེར་དུས་ག་ལ་འགུལ་སྐྱོད་རྒྱག་ས་གང་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་སོ་སོ་གི་ལུས་ཀྱི་རྣམ་འགྱུར་ཡང་མ་བསྟན། ངག་གི་སྐད་ཆ་ཡང་མ་བཤད། རེད་བ། བཤད་ཅིག་གི་ དུས་ག་རེ་ཟེར་ཕ་གི་ཕན་མ་ཐོགས་པ་ཅིག་ཡིན་ན། རེད་བ། ཕན་ཐོགས་ཡག་གི་བྱ་བ་བྱེད་མ་ཐུབ་ཡག་ཅིག་ཡོད་ན་ད་བཏང་སྙོམས་ཤིག་བསྡད། རེད་བ། སོ་སོ་གི་ཡང་བསམ་བློ་ནང་ལོགས་ལ་སེམས་བརྟན་པོ་བྱས། ལུས་ཀྱི་རྣམ་འགྱུར་དང་ངག་གི་སྤྱོད་པ་དེ་ཡང་ངན་པ་མ་བསྟན་བཏང་སྙོམས་ཤིག་བསྡད་ཤོག་རེད་ག་ག་རེ་ལྟ་བུ་ཆགས་ཟེར་དོ། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་ན་སྤྱོད་འཇུག་ནང་ལོགས་ལ་རེས་འགའ་ཤིང་བཞིན་གནས་པར་བྱ་ཟེར། ཤིང་བཞིན་གནས་པར་བྱ། ཤིང་བཞིན་གནས་པར་བྱ་ཟེར་མང་པོ་ཞིག་ཡོད་རེད་རོ། ད་དེ་ཕལ་ཆེར་ག་རེ་ཁ་ཐུག་རེད། བསམ་གཏན་ལེའུ་རེད། ཤེས་བཞིན་ལེའུ་རེད། ད་ག་ད་གཅིག་ནང་ལོགས་ལ་ཤིང་བཞིན་གནས་པར་བྱ། ཤིང་བཞིན་གནས་པར་བྱ་གསུང་ཡ་དེ་འདྲ་འདུག་ད་དེ་ཚོ་ཉམས་ལེན་དེ་གསུང་དགོས། ད་སྤྱོད་འཇུག་གི་ཤིང་བཞིན་གནས་པར་བྱ་གསུང་ཡ་དང་ཀླུ་སྒྲུབ་ཀྱི་ད་ལྟ་གངས་རི་ལྟ་བུ་གནས་པར་བྱ། གངས་རི་ལྟ་བུ་བྱ་གསུང་ཡ་དེ་ད་རྦད་དེ་སོ་སོའི་རང་གཞན་གཉིས་ཀ་ལན་མ་བསམ་པ་བྱས་རེད་བ། འོ། ཕ་རོལ་པོ་ལ་ཡང་ཕན་གྱི་མི་འདུག་ན་སྐད་ཆ་མ་བཤད། ལུས་ཀྱི་རྣམ་འགྱུར་མ་བསྟན་གསུང་ཡ་ཅིག་རེད་བ། ད་དེའི་ལོ་རྒྱུས་སྔོན་མ་བོད་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་འབྲོམ་སྟོན་པ་རེད། འབྲོམ་སྟོན་པའི་སློབ་མ་དགེ་བཤེས་པོ་ཏོ་བ་ཟེར་ཅིག་ཡོད་རེད་བ། དགེ་བཤེས་པོ་ཏོ་བ། ད་དགེ་བཤེས་པོ་ཏོ་བ་ཆེན་པོ་བཞུགས་པའི་སྐབས་ལ་ད་ཅིག་གི་རྣལ་འབྱོར་པ་ཆེན་པོ་བྱུང་ཤག་ཀོང་པོ་འོམ་པ་ཞུ་ཡ་ཅིག་ཀོང་པོ་འོམ་པ། ཕ་ཡུལ་ཀོང་པོ་རེད་ཤག་ཕ་ཡུལ་ཀོང་པོ། ཀོང་པོ་ནང་ནས་ཡིན་པའི་གི་ད་དཔེ་དེ་ག་རེ་ཟེར་བཀའ་གདམས་པའི་བླ་མ་ཆེན་པོ་ཅིག་རེད་ཤག་རེད་བ། ག་རེ་ཟེར་བ་དེ་དགེ་བཤེས་པོ་ཏོ་བའི་སློབ་མ་ད་ཅིག་ཆེན་པོ་ཅིག་རེད། ཁོང་དཔེ་དེ་ག་དུས་ཡིན་ན་ཡང་མི་གཞན་གྱི་ཁ་བཏང་སྤྱོད་པ་ཚིག་རྩུབ་འདྲ་པོ་བཤད། སྨད་ར་ལྟ་བུ་བཏང་། འོ་ད་དེ་འདྲས་ཅིག་གི་སྐྱོན་བརྗོད་འདྲ་པོ་བྱས། དེ་ནས་མི་གཞན་པའང་གཅིག་གཅིག་ལ་སྐྱོན་བརྗོད་འདྲ་པོ་བྱས་བཞུགས་བསྡད་པའི་ད་དེ་འདྲས་ཅིག་བྱེད་དུས་ཀོང་པོ་འོམ་པ་ཞུ་ཡ་དེ་ཁོང་གིས་རྣལ་འབྱོར་པ་ཁོང་གིས་རྒྱུན་ནས་གོ་མ་བྱུང་དོན་དུ་ཞུ་གི་ཡོད་ཟེར་བ། རེད་བ། མི་གཞན་པ་ཡིན་ན་སྐྱོན་བརྗོད་བྱས། ང་ཚོ་ཡིན་ན་མི་གཅིག་སྐྱོན་བརྗོད་བྱས་ན་ཨ་ཟེར་ཕར་ཨ་མཆོག་ཉན་ག་འགྲོ་གི་རེད་བ། ཨ་མཆོག་ཉན་ནས་དེའི་སྐྱོན་བརྗོད་བྱེད་རོགས་བྱེད་ཀྱི་རེད་བ། རེད་བ། སྐྱོན་བརྗོད་བྱེད་རོགས་བྱེད་རོགས། ཡོན་ཏན་མར་བརྗོད་མཁན་དེ་དཀོན་པོ་ཞིག་འདུག་བ། ཡོན་ཏན་བརྗོད་ཡ་དེ་དཀོན་པོ་ཞིག་འདུག་བ། སྐྱོན་བརྗོད་ཡ་དེ་སྐྱོན་བརྗོད་ཡ་ལ་དགའ་ཞིང་སྤྲོ་བའི་ངང་ནས་སྐྱོན་བརྗོད་རེད་བ། མི་གཅིག་གིས་སྤུན་གཅིག་ལ་སྐྱོན་བརྗོད་བྱེད་ཀྱི་ན་ངས་སྐྱོན་བརྗོད་བྱེད་ཀྱི་རེད་བ། དེ་ལ་ཡང་སྐྱོན་བརྗོད་བྱེད་རེད་བ། ཡང་དེ་འདྲའི་སྐྱོན་བརྗོད་དེ་འདྲས་བྱས་ནས་འགྲོ་དེ་དུས་རང་གཞན་གཉིས་ཀའི་ལས་མང་པོ་བསགས་ཡོང་དུས་ག་ལ་ད་དེ་འདྲས་ཅིག་གི་ཀོང་པོ་འོམ་པ་ཞུ་ཡ་དེ་དེ་འདྲས་ཅིག་གི་སྐབས་ལ་རྒྱུན་ནས་ཡང་ཨ་ལན་སློག་གི་ཡོད་མ་རེད། མི་གཞན་པས་ཀྱི་སྐྱོན་བརྗོད་བྱེད་ཀྱི་ཡོད་ནའི་འདྲ། མི་གཞན་པས་ཀྱི་ཡག་པོ་རེད་ལབ་ནའི་ཡག་པོ་ལབ་ནའི་འདྲ། སྡུག་པོ་རེད་ལབ་ནའི་འདྲ། གཅིག་གཅིག་བྱེད་དུས་ཇུས་གཏོགས་གནང་གི་ཡོད་ས་མ་རེད། དེ་ཇུས་གཏོགས་གནང་གི་མེད་པ་ཡིན་དུས་ག་ལ་དེ་མི་སུ་གིས་ཁོ་རང་གི་མཚན་ལ་ཀོང་པོ་འོམ་པ་ཟེར་མིང་བཏགས་འདུག་བ། ཀོང་པོ་འོམ་པ། ཀོང་པོ་འོམ་པ་ཟེར་མིང་བཏགས་ཡོང་དུས་ག་ལ་དེ་ནས་ད་གོ་གི་མ་རེད་བསམ། འོམ་པ་རེད་བསམ་གོ་རེད་བ། འོམ་པ་ཟེར་དུས་ཨ་མཆོག་འོམ་པ་རེད་བ་ད། འོམ་པ་རེད་བསམ་དུས་ད་དེ་ཡོངས་གྲགས་བྱས་ནས་དེ་ནས་དགེ་བཤེས་པོ་ཏོ་བ་ཆེན་པོ་གི་མཚན་ཡོད་ས་རེད། ཀོང་པོ་འོམ་པ། ད་དེ་འོམ་པ་རེད། ད་སྙིང་རྗེ་གོ་གི་ཡོད་ས་མ་རེད་བསམ་བྱས་ནས་དགེ་བཤེས་པོ་ཏོ་བ་ཆེན་པོ་ད་དེ་འོམ་པ་ཡིན་མིན་མཁྱེན་མི་འདུག་དངོས་གནས་འོམ་པ་ཡིན་དང་མིན་མཁྱེན་མི་འདུག་ཉི་མ་གཅིག་དགེ་བཤེས་པོ་ཏོ་བ་ཆེན་པོ་གསུང་ཆོས་གནང་པའི་སྐབས་དེ་ལ་ཀོང་པོ་འོམ་པ་ད། ཀོང་པོ་འོམ་པ་ཟེར་ཡ་དེ་ད་དགེ་བཤེས་པོ་ཏོ་བས་མཁྱེན་གྱི་ཡོད་རེད། ཉི་མ་གཅིག་གསུང་ཆོས་གནང་པའི་སྐབས་དེ་ལ་ཡ། དེ་ནས་དགེ་བཤེས་པོ་ཏོ་བ་ཆེན་པོ་པས་ད་དེང་སང་ནང་བཞིན་བྱས་ནས་ཁ་པར་ཡོད་མ་རེད་བ། ཁ་པར་དེ་འདྲ་ཡོད་མ་རེད་བ། ཁ་པར་མེད་པ་ཡིན་དུས་གསུང་ཆེན་པོ་སྐྱོང་དགོས་ཀྱི་ཡོད་རེད་བ། དེའི་ནང་ནས་ནམ་རྒྱུན་གསུང་ཆོས་གསུང་ཡོད་དུས་ག་ལ་མི་མང་པོ་ཡོད་དུས་གསུང་མང་པོ་སྐྱོང་དགོས་རེད་བ། དེའི་ནང་ནས་མི་ཨ་མཆོག་འོམ་པ་ཅིག་མདུན་དེ་ལ་ཡང་ད་གསུང་ཆེན་པོ་མ་སྐྱོང་ན་གོ་གི་མ་རེད་བསམ་པ་ཡོང་གི་རེད་བ། ད་ཀོང་པོ་འོམ་པ་བསམ་དུས་ད་དགེ་བཤེས་པོ་ཏོ་བ་སྙིང་རྗེ་ད་ཐུགས་སྙིང་རྗེ་ཞུ་ན་འགྲིག་གི་མ་རེད། མི་གསུང་ཆེན་པོ་སྐྱོང་ནས་ཀོང་པོ་འོམ་པའི་མདུན་ལ་དཔེ་དེ་གསུང་ཆེན་པོ་སྐྱོང་། ད་ངས་ཀོང་པོ་འོམ་པས་གོ་གི་མ་རེད་བསམ་བྱས་ནས་ནི་གསུང་ཆོས་ག་རེ་ཡིན་ན་གསུང་ཆེན་པོ་སྐྱོང་ནས་གསུངས་འདུག་བ། གསུང་དུས་ག་ལ་ད་གསུང་ཆོས་དེ་མར་གྲོལ་ཚར་བའི་རྗེས་ལ། ཀོང་པོ་འོམ་པ་གིས་ད་ཡིན་ན་དཔེ་བསགས་སོང་། ངེད་ཀྱི་བླ་མས་ཀྱིས་ད་སྐུ་ལས་དེ་འདྲས་བསྐྱོན་པས་ན། དགེ་བཤེས་པོ་ཏོ་བ་ཆེན་པོ་དངོས་གནས་གསུང་དེ་ཚོ་དཔེ་ཁག་པོ་བྱེད་ས་རེད། སྐུ་ལས་ཁག་ས་རེད་བྱས་ནས་མི་སུ་ཞིག་ཧ་མ་གོ་ཟེར་ནས་དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་བཅར་བ་རེད་ཟེར་བ་རེད། བཅར་བ་རེད། བཅར་ནས་ག་རེ་ཞུས་ཡོད་རེད། བླ་མ་རིན་པོ་ཆེ་ང་འོམ་པ་མེད་ཟེར། ད་ང་འོམ་པ་མེད། གསུང་དེ་ནི་མ་སྐྱོན་ན་འགྲིག་གི་རེད་གསུངས་འདུག་འདི་འདྲ་ཡོད་རེད། ད་ང་འོམ་པ་མེད། ང་ཨ་མཆོག་འོམ་པ་གསལ་ཐག་ཆོད་ཡོད། ཨ་མཆོག་གསལ་ཐག་ཆོད་ཡོད། བླ་མ་ཁྱེད་རང་གསུང་ཆོས་གསུང་པའི་སྐབས་ལ་ཡང་དེ་འདྲའི་གསུང་ཆེན་པོ་སྐྱོན་སྐུ་ལས་སྐྱོན་མ་རེད། ང་གོ་གི་ཡོད་གསུངས་འདུག་ད་དེ་ག་རེ་བྱས་རེད། དེ་ཀོང་པོ་དེ་གི་རྣལ་འབྱོར་པ་དེ་གི་ག་རེ་ཉམས་ལེན་གནང་རེད། སྤྱོད་འཇུག་གི་ཉམས་ལེན་ཤིང་བཞིན་དུ་གནས་པར་བྱ་གསུང་ཡ་དེ། མི་གིས་ག་རེ་སྒྲོ་འདོགས་བྱས་ནས་མི་ག་རེ་སྐྱོན་བརྗོད་བྱས་ནས་གོ་མ་བྱུང་མདོག་མདོག་བསྡད་ན་ད་མི་གིས་ཡང་སྣང་མེད་བཏང་ཡོང་གི་རེད་བ། རེད་བ། དེ་ནས་སྐྱོན་བརྗོད་ནི་བྱེད་ཀྱི་མ་རེད། སོ་སོ་ལ་མི་སོ་སོ་ལ་སྐྱོན་བརྗོད་བྱེད་ཀྱི་མ་རེད། མི་གཞན་པ་ལ་སྐྱོན་བརྗོད་བྱས་པས་ནི་གོ་མ་བྱུང་བསྡད་དུ་བསྡད་དུ་ན་དེ་ནས་སོ་སོ་ལ་ཉེས་པ་བསགས་ཡ་ག་མི་འདུག་ཨ། རེད་བ། སོ་སོ་ལ་ཉེས་པ་བསགས་ཡ་ག་མི་འདུག་ཨ། རེད་བ། སོ་སོ་གིས་གོ་བྱུང་མདོག་མདོག་བྱས་ཨ་ཕར་ཅིག་བཤད་ག་ཅིག་མི་ལ་ཅིག་བཤད་ཨ་མི་ཅིག་ཁོང་ཁྲོ་ལངས་རེད་བ། མི་གཅིག་གིས་ཚུར་ཁོང་ཁྲོ་ལངས་ཀྱི་རེད། དེ་ནས་ང་ཚོ་ ལས་མང་པོ་བསགས་ཡ་དེ་སྒོ་ལྔའི་ཤེས་པ་དེ་ཚོ་གིས་མ་མཐོང་གོ་མཐོང་མ་གོ་གོ་གོ་དེ་འདྲ་བྱས་པ་ལ་བརྟེན་ནས་ང་ཚོ་ལས་ངན་པ་བསགས་ཀྱི་འདུག་ཨ་མཆོག་ནས་འདྲ་མ་འདྲ་གོ་ཡོང་དུས་ཁོང་ཁྲོ་ཟ་ཡོང་གི་འདུག་མིག་གིས་འདྲ་མ་འདྲ་མཐོང་དུས་ཁོང་ཁྲོ་ཟ་ཡོང་གི་འདུག་རེད་བ། ད་ང་ཚོ་སྒོ་ལྔའི་ཤེས་པ་དེ་གིས་ཡུལ་འདྲ་མ་འདྲ། སྒོ་ལྔའི་ཤེས་པ་དེ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་གིས་གཅིག་འགྲིག་མ་འགྲིག་གི་ཐོག་ནས་ཆགས་པ་སྐྱེ། ད་འགྲིག་པས་ན་ཆགས་པ་སྐྱེ་གི་ཡོད་རེད། མ་འགྲིག་ན་ཁོང་ཁྲོ་ཟ་ཡོང་གི་རེད། རེད་བ། འོ་དེ་འདྲ་ཡིན་ཙང་ད་ལྟ་དེ་ངས་ཞུ་བསྡད་ཡ་དེ། སྤྱོད་འཇུག་ནང་ལ་ཤིང་བཞིན་དུ་ནི་གནས་པར་བྱ་གསུང་ཡ་དེ་གི་ད་ལྟ་ཀོང་པོ་རྣལ་འབྱོར་པ་དེ་གིས་དེ་ཉམས་ལེན་གནང་གི་ཡོད་རེད། རེད་བ། གང་བྱུང་མང་བྱུང་ཉན་གི་ཡོད་མ་རེད། རེད་བ། དེ་ནས་ཉན་རྒྱུ་མི་ལ་ད་ཅིག་གི་ཁ་བཏང་རྒྱུ་ཕར་བཞག་ད་སོ་སོ་གིས་ཅིག་སྐྱོན་བརྗོད་འདྲ་པོ་བྱས་པས་ན་གོ་མ་བྱུང་དོན་དུ་ཞུ་གི་ཡོད་རེད། དེ་བྱས་པས་ན་སོ་སོ་མཐའ་ལ་སོ་སོ་ལ་ཁེ་བཟང་རག་གི་ཡོད་རེད་བ། སོ་སོ་ལུས་ངག་གི་ཉེས་པ་བསགས་དགོས་མི་འདུག་བ། འོ་དེ་རེད། དེ་ནང་བཞིན་བྱས་ནས་ད་ལྟ་དེ་གངས་རི་ལྟ་བུ་གངས་རི་ལྟ་བུ་ཆགས་ཟེར་དུས་གངས་རི་ནང་བཞིན་གཡོ་འགུལ་མེད་པ། གོ་ནས་གོ་མ་བྱུང་མདོག་མདོག་རེད་བ། མཐོང་ནས་མཐོང་མ་བྱུང་མདོག་མདོག་བསྡད་དགོས་རེད་མ་གཏོགས་ད་མཐོང་བྱུང་གོ་བྱུང་ཟེར་འདྲ་མ་འདྲ་བཤད་བསྡད་ཀྱི་ཡོད་མ་རེད། དེ་ནས་དེ་གསུང་དགོས་ཟེར་བ། དེ་ཡིན་དུས་ད་ད་ལྟ་རྩ་བ་དེ་གི་དང་པོ་ཕན་པའི་བསམ་པ་ཅིག་སྐྱེས། དེ་ནས་དངོས་གཞིའི་སྐབས་ལ་ཡང་ཕན་པ་ཕན་ཐོགས་བྱེད་ས་མི་དེ་སྐྱོ་པོ་ཞིག་འདུག་ན་སྐྱོ་བའི་རྣམ་པ་བསྟན་ནས་ཕན་ཐོགས་ཅིག་བྱས། ཕར་ཕྱོགས་པོ་དེ་ཞེ་པོ་ཡར་ཕར་དེ་ཉིད་དང་སྤྱོད་པ་ངན་པ་བྱེད་ས་དེ་ལ་ཡང་རྣམ་འགྱུར་དྲག་པོ་ཞིག་བསྟན་ནས་ཕ་རོལ་པོ་ལ་ཡང་ཕན་པའི་རྣམ་པ་ཕན་པའི་གི་སྐད་ཆ་ཅིག་བཤད་རེད་བ། རྣམ་འགྱུར་དྲག་པོ་བསྟན་པའི་ཐོག་ནས་ཕ་རོལ་པོ་ཅིག་གི་བྱ་བ་ངན་པ་དེ་ལ་ལྡོག་པ་ཅིག་བྱེད་ལྡོག་པ་ཅིག་ཡ་ཅིག་བྱས། དེ་ནས་ཐ་མ་དེ་ལ་ཡང་ཚིག་མི་གཞན་གྱིས་སོ་སོ་ལ་སྐུར་བ་བཏབ་པ་དང་མི་གིས་སྐྱོན་བརྗོད་ག་རེ་བྱས་པས་ན་ཡང་གོ་མ་བྱུང་མདོག་མདོག་བྱས་ནས་གངས་རི་ནང་བཞིན་གཡོ་འགུལ་མེད་པ་ཞིག་གནས་དགོས་རེད་གསུང་ཡ་དེ་བྱས་རེད་བ། ད་ཀོང་པོ་འོམ་པ་ནང་བཞིན་གནས་དགོས་པ་ད། ཀོང་པོ་འོམ་པ་ཟེར་ད་བོད་ཀྱི་རྣལ་འབྱོར་པ་ཆེན་པོ་རེད། རེད་བ། ད་དགེ་བཤེས་པོ་ཏོ་བའི་སློབ་མ་ཆགས་རེད། འོ་དེ་གསུང་ཡ་དེ་བྱས་རྩ་བ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཡ་ད། ད་དེ་གཞུང་གཅིག་པ་རེད་ཤག་རེད་བ། རི་ཁ་རྨ་ལ་བབས་པ་བཞིན། ཡུལ་གྱི་གཞན་གྱི་ཡུལ་ན་གནས་པ་དང་། གཞན་གྱི་འཚོ་བས་འཚོ་བའི་ཚེ། ཇི་ལྟ་བུར་ནི་རྙེད་གྱུར་ཀྱང་། ཁ་རོག་འདུག་པས་བདེ་བ་ཐོབ་ཟེར། ཏག་ཏག་རེད་ད་དེ། བྱས་ཙང་ད་ང་ཚོ་དམག་མི་ཟེར་ཡ་ཅིག་དམག་ལ་འགྲོ་མཁན་གྱི་དམག་མི་དེ་ཚོ་རེད་བ། དམག་རྒྱག་ག་འགྲོ་བའི་སྐབས་ལ་ཡ་དེ་ནས་མཐའ་མ་དེ་ལ་ཡ་ག་རེ་ཡོང་གི་རེད། ཟ་ཡ་མ་རག་གོན་ཡ་མ་རག་ཡོང་གི་རེད་བ། དམག་མི་ཟེར་ཡ་དེ། དམག་མི་ཟེར་ཡ་དེ་ལ་ཡ་དམག་རྒྱག་ག་འགྲོ་བའི་སྐབས་ལ་ཟ་ཡ་རྫོགས་འགྲོ་གི་རེད། གོན་ཡ་རྫོགས་འགྲོ་གི་རེད། རེད་བ། དེ་འདྲ་གི་ཟ་འབྲུ་དང་གང་ག་ཆད་ནས་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་བ། དཀའ་ངལ་དེ་འདྲ་འཕྲད་པ་ནང་བཞིན་རང་ཉིད་གཞན་གྱི་ཡུལ་ལ་ཕར་ཅིག་གི་རང་གི་ཡུལ་ལས་བྲོས་ནས་གཞན་གྱི་ཡུལ་ལ་ཕར་གནས་དགོས་ཡ་རེད་བ། འགྲོ་དགོས་ཡ། རང་གི་ཡུལ་ནས་གཞན་གྱི་ཡུལ་ལ་ཕར་འགྲོ་ནས་དཔེ་དེ་ཡུལ་ལ་རང་གི་ཡུལ་ལ་མ་ཆགས་པ་བྱས་གཞན་གྱི་ཡུལ་ལ་ཕར་གནས་དགོས་ཡ་བཟོ་རེད། གཞན་གྱི་ཡུལ་ལ་གནས་ཡོང་དུས་སྒང་ལ་གཞན་ལ་ཡང་འཚོ་བ་བརྟེན་དགོས་ཡ། ང་ཚོ་སློང་མོ་བརྒྱབ་ནས་རེད་བ། དཔལ་འབྱོར་ཡིན་ན་དཔལ་འབྱོར་གཞན་ལ་སློང་མོ་བརྒྱབ་ནས་འཚོ་བ་འཚོ་དགོས་པའི་སྐབས་སུ། དེ་ནས་མི་གིས་སྨད་ར་བྱེད་ཀྱི་རེད་བ། སྤྲང་པོ་རེད་ཁོ་རེད་བ། ས་ཆ་དེ་ནས་ཚུར་ཡོང་པ་རེད། ད་ས་ཆ་དེ་ཡོད་པའི་སྐབས་ལ་ཁོ་ལས་ཀ་བྱེད་ཀྱི་མ་རེད། མི་ལ་སློང་བསྡད་ཀྱི་རེད། ཁོ་ལ་དཔལ་འབྱོར་ཡོད་མ་རེད། ད་དུ་རིང་ངན་ཚ་ལབ་བསྡད་ཡ་ཅིག་ཡོད་རེད་བ། སྨད་པ་བྱེད་ཡ་ཅིག་ཡོད་རེད་བ། སྨད་པ་བྱེད་པའི་སྐབས་དེ་ལ་ཡང་དེ་ནས་ཕར་ལན་མ་རྒྱབ་ཁ་རོག་འདུག་ཟེར་ལ། ད་ཁ་རོག་འདུག་ཁ་རོག་འདུག་པས་བདེ་བ་ཐོབ་ཟེར་དོ། ཁ་རོག་འདུག་ཟེར་དུས་སྐད་ཆ་མ་བཤད་པ་བྱས། དེའི་ལན་མ་བརྒྱབ་པ་བྱས། རེད་ཟེར་མ་ལབ། མ་རེད་ཟེར་མ་ལབ་པ་བྱས་བསྡད་པས་ན་དེ་ནས་ནམ་ཞིག་རྙེད་བཀུར་ཉེན་ཡོང་གི་མ་རེད་བ། རེད་བ། ཁ་རོག་བསྡད་པས་ན་ང་ཚོ་ཁ་རོག་བསྡད་ན་ད་ཅིག་ཁ་མཆུ་མེད་ཟེར་མ་རེད། ཁ་ཁ་རོག་བསྡད་ན་ཁ་མཆུ་མེད་ཟེར་གཏམ་དཔེ་ཅིག་ཡོད་མ་རེད། ཁ་ཁ་རོག་བསྡད་ན་ཁ་མཆུ་མེད་ཟེར། ག་རེ་ཟ་ཅིག་ཅིག་མགོ་རུམ་ལ་བསྡུས་ན་མགོ་རུམ་ལ་བསྡུས་ན་ལྷགས་པ་མེད་ཟེར། རེད་བ། ང་ཚོ་ཉལ་ཆས་ཀྱི་མགོ་ཡོད་རེད། ཉལ་ཆས་མགོ་ལ་མར་གཡོབ་པས་ན་ལྷགས་པ་བརྒྱབ་པས་ནས་མགོ་ལ་ཡ་དེ་ལྷགས་པ་ཡོང་མ་རེད་བ། མགོ་རུམ་ལ་བསྡུས་ན་ལྷགས་པ་མེད་ཟེར་ཅིག་གཏམ་དཔེ་ཅིག་ཡོད་རེད་བ། ཁ་ཁ་རོག་བསྡུས་ན་ཁ་མཆུ་མེད་ཟེར། རེད་བ། ད་གྱོད་མེད་པ། རེད་བ། ད་ཁ་གིས་བཟོ་གི་ཡོད་རེད་བ། མང་ཆེ་ཅིག་ང་ཚོ་མང་ཆེ་ཅིག་ཁ་གིས་བཟོ་གི་འདུག་བ། ཁ་གིས་འདྲ་མ་རེད་བཤད་ག་བྱས། དེ་ནས་གོ་ལ་མ་གོ་བཤད། དེ་ནས་མཐའ་མ་དེ་གྱོད་ཐུག་བསྡད་ཀྱི་འདུག་བ། གྱོད་ཐུག་བསྡད་དུས་དེ་གྱོང་རག་ཡ་མ་གཏོགས་ཡོད་མ་རེད། རེད་བ། ད་ཁོ་ཡིན་ན་ཡིན། མེད་ན་མེད། ཏག་ཏག་བཤད། དེ་ནས་བཞག་བཞག་ན་འགྲིག་གི་ཡོད་རེད། དེ་མ་བྱུང་ནས་ཅེས་མ་བཤད་པ་གཡུག་ཞོག་ཟེར་བ། སོ་སོ་ལ་བརྙས་པ་བྱས་ཏེ་དངོས་གནས་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། སོ་སོ་གཞན་གྱི་ཡུལ་ལ་གནས་ཀྱི་ཡོད་རེད། སོ་སོ་ཡུལ་ལ་ཆགས་ཡོད་མ་ཆགས་པ་བྱས། སོ་སོ་ཡུལ་ནས་ད་གཞན་ལ་ཡང་ཡུལ་ལ་གཞན་གྱི་ཡུལ་ལ་གནས་དགོས་པའི་བཟོ་རེད། དཔེར་ན་ང་རང་ཚོ་བོད་ནས་རྒྱ་གར་ཡོང་པ་རེད་རོ། རྒྱ་གར་ལ་གནས་པའི་སྐབས་ལ་རྒྱ་གར་གྱི་མི་དེ་ང་ཚོ་ལ་ཅིག་གི་མཐོང་ཆུང་འདྲ་པོ་ག་རེ་བྱས་པས་ན་ཡང་ད་ཁ་བཙུམ་བསྡད་ཡ་རེད་མ་གཏོགས་མི་འདུག་བ་ཡ། ཕར་ལན་རྒྱབ་བསྡད་ག་བྱས་ན་དེ་ལ་སྡུག་རིང་ཟེར་ལབ་ཀྱི་རེད་བ། རེད་བ། སྡུག་ཕར་ལན་རྒྱབ་པ་ལས་ལྷག་ཙམ་ཚུལ་ངན་པ་དེ་འདྲ་ལབ་ཡ་ཡོད་རེད་བ། འོ་ད་དེ་འདྲ་ལབ་ཡོང་དུས་མ་སྐྱིད་པ་བཟོ་གི་ཡོད་རེད། རེད་བ། སྡུག་བསྔལ་ཡོང་གི་ཡོད་རེད། རྙོག་དྲ་ཡོང་གི་ཡོད་རེད། དེ་ནས་གྱོད་ཡོང་གི་ཡོད་རེད། དེ་ནས་མཐའ་མ་དེ་ལ་སོ་སོ་དཀའ་ངལ་འཕྲད། རོགས་དཀའ་ངལ་འཕྲད། གང་ག་དཀའ་ངལ་འཕྲད་ཡ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཁ་རོག་སྡོད་པས་བདེ་བ་ཐོབ་ཟེར། ད་ཁ་རོག་སྡོད་ཟེར་ད་གིན་སྔོན་ནང་བཞིན་བྱས་ནས་ཡ་གི་གངས་རི་ལྟ་བུ་བྱ་ཟེར་ཡ་དེ་ ག་རེ་ནང་བཞིན་གཡོ་འགུལ་མེད་པ་བྱས་ནས་སྐད་ཆ་མ་བཤད་པ་བསྡད་ཡ་དེ་རེད། རེད་བ། ཁ་རོག་འདུག་པས་བདེ་བ་ཐོབ། ཁ་རོག་འདུག་ཟེར་དུས་སྐད་ཆ་མ་བཤད་པ་བྱས་ནས་བཞག་བཞག་པ་ཡིན་ན། ཉི་མ་གཅིག་མ་བཤད་གཉིས་མ་བཤད་ན་དེ་ནས་རྙོག་དྲ་བཤད་མཁན་ཡོང་གི་མ་རེད་བ། རེད་བ་ཡ། མི་དེ་ལ་གང་མི་དེ་ལ་ཡ་དེ་ག་རེ་ལབ་ནས་ཡང་རྦད་དེ་གང་ལབ་ཡ་ཡོད་མ་རེད། རེད་བ། ལན་རྒྱག་གི་མ་རེད་བྱས་ནས་དེ་ནས་རྗེས་ལ་ཡ་བཤད་མཁན་དེ་གཅིག་ཉོབ་ནས་བཤད་མ་ཐུབ་ཡ་ཅིག་ཆགས་མ་རེད། རེད་བ། གཅིག་བཤད་གཉིས་བཤད་དེའི་ལན་མ་རྒྱག་ན། རེད་བ། ལན་མ་རྒྱག་ན་ཁོ་འུ་ཚོམ་གྱིས་ཁོ་ཐང་ཆད་བསྡད་ཡ་ཅིག་རེད་བ། བཤད་མཁན་ཐང་ཆད་བསྡད་ཅིག་བཤད་མཁན་ངོ་ཚ་བསྡད་ཡ་ཅིག་དེ་འདྲ་ཡོང་གི་རེད་བ། རེད་བ་ཡ། བཤད་མཁན་ངོ་ཚ། ད་དཀོན་མཆོག་བཤད་ད་ང་བཤད་ག་འགྲོ་གི་མེད། དཀོན་མཆོག་འདི་གོ་རྒྱུ་ཚོར་རྒྱུ་ཅང་མེད། འདི་གང་ལན་ནི་རྒྱག་གི་མི་འདུག་ད་བཤད་ནས་ཕན་ཐོགས་མི་འདུག་བྱས་ནས་བཤད་མཁན་ངོ་ཚ་རེད་བ། ཉན་མཁན་ངོ་མ་ཚ་ནས་བཤད་མཁན་ངོ་ཚ་ཟེར་གྱི་བ་ང་ཚོ་རེད་བ། ཁྱེད་རང་ཚོ་ག་རེ་ཟ། བཤད་མཁན་ངོ་མ་ག་རེ་ཟ་ཅིག་ལབ་ཀྱི་བ། ད་གང་ལྟར་བཤད་མཁན་ངོ་ཚ་ཡ་ཅིག་རེད་བ། བཤད་མཁན་ངོ་ཚ་ཡ་ཅིག་ད་དེ་འདྲའི་ཆགས་ཡོང་དུས་ག་ལ་ཁ་རོག་འདུག་པས་བདེ་བ་ཐོབ། ད་དེ་དེ་རེད་ཤག་འོ་ད་དེ་རེད། ཁ་རོག་འདུག་པས་བདེ་བ་ཐོབ། ད་དེ་ནས་དེ་གཞུག་གུ་ལ་ཡ་ད་གྲོགས་པོ་ངན་པ་བསྟེན་རྒྱུ་ཡོད་མ་རེད་ཟེར་བ། གྲོགས་པོ་ངན་པ་ཡུན་རིང་དུ་བསྟེན་པ་ཡིན་ན་དེ་ནས་མཐའ་ལ་རང་ཕུང་གི་རེད། རང་ཅིག་གི་བདེ་སྐྱིད་དེ་ཕུང་ཡ་ཅིག་ཡོང་གི་རེད། ད་ལོ་རྒྱུས་དང་བཅས་པ་གསུངས་བཞག་པའི་རྩ་བ་དེ་དེ་རེད་ཤག་སྐྱེ་བོ་ངན་པ་ཡུན་རིང་བསྟེན་བྱས་ཤིང་ཟེར། བཟའ་བཏུང་ཞིམ་པོ་མང་པོ་བསྟེན་བྱས་ཀྱང་ཟེར། དེ་ནི་ངེས་པར་གྲོགས་པོ་ཕུང་འགྱུར་ཏེ། དཔེར་ན་ཁྲོན་པ་བཏུང་བའི་མི་བཞིན་ནོ། རེད་བ་ཡ། ད་ང་ཚོ་འཇིག་རྟེན་གྱི་ཁམས་འདི་ན་ཡང་གྲོགས་པོ་ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་རེད་བ། རེད་བ། འཇིག་རྟེན་གྱི་ཁམས་ཟེར་གྱི་ཡོད་ན་ད་ལྟ་འཁོར་བ་གི་འཇིག་རྟེན་གྱི་ཁམས་འདི་ནང་ལ་སྙིང་ཐུབ་ཀྱི་གྲོགས་པོ་ཟེར་ཡ་དེ་དཔེ་ཁག་པོ་རེད་བ། བཅོམ་ལྡན་འདས་རང་གི་ཚོམས་རེ་གཅིག་ནང་ལ་ཡོད་རེད། ཡོད་ས་ཡོད་ད་ཚོམས། སངས་རྒྱས་ཀྱི་གསུང་ཚོམས་ནང་ལོགས་ལ་ད་འཛམ་བུ་གླིང་གི་མི་འདིའི་ནང་ལོགས་གཅིག་གི་འགྱུར་བ་མེད་རྒྱུ་གྲོགས་པོ་ཟེར་དེ་མི་སྲིད་པ་རེད། རེད་བ། གྲོགས་པོ་ཟེར་ཡོད་རེད་བ། ད་གནས་སྐབས་གནས་སྐབས་ཕན་ཐོགས་བྱེད་མཁན་བཟོ་འདྲ་ཅིག་ཟ་རེས་བཏུང་རེས་རེད་བ། འགྲོ་རོགས་སྡོད་རོགས་ཅིག་རེད་མ་གཏོགས་ཁ་ཞེ་གཉིས་མེད་ཀྱི་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་ཡང་སོ་སོའི་ཆེད་དུ་ཅིག་གི་བློས་བཏང་ཟེར་ཡ་དེ་དཀོན་པོ་རེད། རེད་བ། ད་གྲོགས་པོ་ཉེ་པོ་ཡག་ཤོས་དེ་གང་འདྲ་ཅིག་དགོས་པ་ལབ་ན་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་ལྟ་རོགས་བྱེད་མཁན། ལྟ་རྟོག་བྱེད་མཁན། དེ་ལ་ཡང་ཡུལ་མི་ཤེས་མཁན། དཔེ་དེ་གྲོགས་པོ་རང་གི་འདུ་ཤེས་ཐོག་ནས་གཡོ་འགུལ་བྱེད་ཐུབ། ག་ས་གྲོགས་པོ་རང་ལྟ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་དཀོན་པོ་ཞེ་པོ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་འཛམ་བུ་གླིང་པ། དེའི་ནང་ནས་ད་ལྟའི་གི་འཛམ་བུ་གླིང་པ་དེ་རྦད་དེ་སྙིགས་མ་ལྔ་ཡི་ནང་དུ་སྡུག་ཤོས་དེ་ཆགས་བསྡད་ཡོད། ད་སྙིགས་མ་ལྔ། སྙིགས་མ་ལྔ་ཡི་ནང་ལོགས་ལ་ཉོན་མོངས་སྙིགས་མ་ཟེར་གྱི་འདུག་བ། ཉོན་མོངས་སྙིགས་མ། སེམས་ཅན་སྙིགས་མ། ད་ང་ཚོ་སྙིགས་མ་ལྔ་ཞོར་ལ་ཡ་སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ། ལྟ་བ་སྙིགས་མ། ཚེ་སྙིགས་མ། དུས་སྙིགས་མ་ཟེར་གྱི་འདུག་བ། ད་སེམས་ཅན་སྙིགས་མ་ཟེར་དུས་ང་ཚོ་སེམས་ཅན་འཛམ་བུ་གླིང་བའི་མི་དེ་སེམས་ཅན་མི་དེ་ཚོ་དྲན་རྒྱུ་འབེལ་པོ་ཞེ་པོ་རེད་དོ། རེད་བ། ཅིག་འགྲོ་གི་འགྲོ་གི་ལས་དྲན་ཀྲམ་པང་དྲན་བསྡད་ཅིག་རེད་བ། ཡ། ད་ང་ཚོ་ཅིག་གི་དཔེར་ན། ད་ཅིག་གི་ཨ་ལས། ཅིག་གི་ད་ལྟ་ང་རང་ཚོ་བསྡད་ཅིག་བཤད་དེ་ག་བྱས་མ་གཏོགས་བསམ་བློ་ནི་གཞན་པ་འདྲ་མ་འདྲ་དྲན་ཡོང་གི་རེད་བ། རེད་བ། ད་ཡིན་ཞེ་པོ་ཅིག་པ། ཞེ་པོ་ཅིག་སེམས་ཕ་གི་ཞུགས་དེ་ཡིན་ན་གནས་ཀྱི་མ་གཏོགས་གཞན། ཅིག་བཤད་གི་བཤད་གི་ལས་བསམ་བློ་གཞན་པ་དྲན་བསྡད་བཟོ་རེད། རེད་བ། སེམས་དཔེ་དེ་དེ་ག་རང་གི་སྒང་ལ་འགྲོ་བསྡད་ཡ་དེ་དཀའ་ལས་ཁག་པོ་རེད་བ། དྲན་རྒྱུ་འབེལ་པོ་རེད་བ། དྲན་རྒྱུ་འབེལ་པོ་ཡིན་ཙང་དེ་མཉམ་དུ་ལས་ད་ཉོན་མོངས་ཞེ་པོ་ཅིག་རགས་པོ་རེད་བ། རང་ལ་བསྟོད་ན་དགའ། རང་ལ་མ་བསྟོད་ན་མི་དགའ། རེད་བ། ཆགས་སྡང་སྐྱེ་ཡ་ཆོག་ཆོག་ཞེ་སྡང་སྐྱེ་ཆོག་ཆོག་ཕྲག་དོག་སྐྱེ་ཆོག་ཆོག་འདྲ་པོ་ཅིག་རེད་བ། རྐྱེན་ཆུང་ཆུང་ཅིག་ཡོད་ན་ཆགས་སྡང་སྐྱེ་གི་ཡོད་རེད། རྐྱེན་ཆེན་པོ་དགོས་ཀྱི་ཡོད་མ་རེད་ང་ཚོ། རེད་བ། ཆགས་སྡང་སྐྱེ་བ་ལ་རྐྱེན་ཆེན་པོ་ཅིག་དགོས་ཀྱི་མི་འདུག་རྐྱེན་ཆུང་ཙག་ཅིག་རེད་བ། ཁབ་ཅིག་བཙུགས་པ་ཡིན་ན་ཁོང་ཁྲོ་ཟ་གི་ཡོད་རེད། རེད་བ། ཁྱོད་ལ་སྤྲང་པོ་ཟེར་ཅིག་ལབ་ས་ཡོད་མ། ལམ་སང་ཁོང་ཁྲོ་ཟ་གི་འདུག་ཅིག་མཐོ་དམན་ཅིག་ཤོར་ནས་ལམ་སང་ཁོང་ཁྲོ་ཟ་གི་འདུག་ང་ཚོ་དཔེ་དེ་ཉོན་མོངས་སྐྱེ་ཆོག་ཆོག་འདྲ་པོ་ཆགས་བསྡད་ཡོད། ད་ང་ཚོ་རྐྱེན་ཅིག་སླེབས་སོང་ད། རེད་བ། ཕར་ཕྱོགས་པོ་དེ་དངོས་གནས་ཁོ་རང་རྩེད་མོ་རྣམ་པ་བསྟན་པས་ནས་ཡ་ད་ལམ་སང་ཁོང་ཁྲོ་ཟ་ཡ་ཅིག་ཡོང་གི་འདུག་ད་ང་ཚོ་སོ་སོ་སོ་གི་ཉམས་མྱོང་ཐོག་ནས་ཧ་གོ་གི་འདུག་རྦད་དེ་ཉོན་མོངས་དཔེ་རགས་པ་རེད། ཉོན་མོངས་རགས་པ་རེད་ལབ་དུས་ག་ལ་ཉོན་མོངས་རགས་པའི་ནང་ནས་རགས་པ་རེད་ད། རེད་བ། རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་ཕེབས་པའི་སྐབས་ལ་ཉོན་མོངས་རགས་པའི་སྐབས་ལ་ཕེབས་པ་རེད་གསུང་གི་ཡོད་རེད། ཡིན་ནའི་དེ་ནས་མར་ཕྱིན་ནས་ད་ལོ་ག་ཚོད་འགྲོ་ཚར་རེད་ཡ། ལོ་2000་ལྷག་ཙམ་འགྲོ་ཚར་རོ། དེའི་ནང་ནས་དེང་སང་གི་དུས་ཚོད་དེ་ལ་ད་རྦད་དེ་ཉོན་མོངས་གཅིག་གི་རགས་ཤོས་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཉོན་མོངས་རགས་ཤོས་ཡོད་དེ་ཀྱི་སྐྱེས་བུ་གཅིག་ལ་ཡ། གཅིག་གྲོགས་པོ་ཞིག་བསྟེན་ཁ་བྱས་པ་ཡིན་ན་མཐའ་ལ་ཕུང་རྒྱུ་ཡོད་པ་ད་བརྒྱ་བརྒྱ་ཐམ་པ་རེད་བ་ཡ། མཐའ་ལ་ཡ་རྦད་དེ་ཞེ་པོ་ཅིག་བསྟེན་ཁ་བྱས། ཟ་རེས་བཏུང་རེས་ར་ཞེ་པོ་བྱེད་ཁ་བྱས། ཡུན་རིང་པོ་ཅིག་ཕར་བསྟེན་པ་ཡིན་ན་ཡང་། མཐའ་མ་དེ་ཚིག་མཐོ་དམན་ཏོག་ཙམ་ཤོར་བ་ཡིན་ན། རེད་བ། ཚིག་མཐོ་དམན་ཏོག་ཙམ་ཤོར། དེ་ནས་སོ་སོ་རང་མཐོང་ཅིག་སླེབས་པ་ཡིན་ན། དེ་ནས་ཕུང་འགྲོ་ཡ་ཅིག་སོ་སོ་ཕུང་གི་རེད། ད་དེ་ཕུང་ཡག་གི་ལོ་རྒྱུས་དེ་ག་རེ་བཤད་རེད་ཟེར་ན། ད་དུང་ལོ་རྒྱུས་དེ། ད་སྔོན་མ་གནའ་སྔ་མོ་ལ་ཡ། ཁྲོན་པ་གཅིག་ནང་ལོགས་ལ་ཡ། མེ་གཅིག་ཟགས་པ་རེད། ཁྲོན་པ་གཏིང་རིང་པོར་བྱ་བ་ཞིག་ཟེར་བ། ཁྲོན་པ་གཏིང་རིང་པོ་ཅིག་ལ་མེ་ཅིག་ཟགས། དེ་མཉམ་ལོགས་ལ་བྱ་ཅིག་ཡར་ཟགས་བསྡད་ས་རེད། ད་གཤོག་པ་མེད། གཤོག་པ་ཡོད་ནའི་འཕུར་ཐུབ་ཀྱི་ས་མ་རེད། བྱ་ཅིག་ཡར་ཟགས་བསྡད་ས་རེད། དེ་ནས་ཙི་ཙི་ཅིག་ཟགས་བསྡད་ས་རེད། དེ་ནས་སྦྲུལ་ཅིག་ཟགས་བསྡད་ས་རེད། རེད་བ། ད་དེའི་ནང་ལ་ཞེད་སྣང་ཚ་པོ་གསུམ་ད་འདུག་བ། སྦྲུལ་འདུག་བ། ད་ཁོ་ཚོ་གསུམ་ཁོ་ཚོ་བཞི་མ་གི་ཟགས་བསྡད་པའི་སྐབས་ལ། དེ་ནས་ཁྲོན་པའི་ཁ་ལ་མི་གཅིག་སེམས་པ་བཟང་པོ་ཞིག་སླེབས་བྱས་ནས་དེ་ཚོ་ཡར་བཏོན་པ་རེད་ལབ་རེད། ཁྲོན་པའི་ནང་ལོགས་ལ་མི་དེ་བཏོན། བྱ་དེ་བཏོན། རེད་བ། ཙི་ཙི་བཏོན། སྦྲུལ་དེ་བཏོན་པ་རེད། བཏོན་ཡོང་དུས་སྐབས་ལ་དེ་ནས་ཡར་བཏོན་ཚར་དུས་དེ་ནས་སྦྲུལ་དང་བྱ་དང་ཙི་ཙི་དེ་ཚོ་གིས་འོ་ད་ཁྱེད་དྲིན་ཆེན་ཁྱོད་ང་ཚོ་ཡར་ཁྲོན་པའི་ཁ་ལ་བཏོན་ནས་དེ་ནས་ནམ་ཞིག་ཁྱོད་རང་ལ་ངས་དུས་ཕན་ཐོགས་བྱེད་ཀྱི་ཡིན་ཟེར་ལབ་རེད་ཟེར་ལབ་རེད། མི་དེ་ལ། བཏོན་མཁན་དེ་ལ། ལབ་དུས་སྐབས་ལ་ཁོང་གིས་དེ་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་ཁྱོད་ཚོ་སྦྲུལ་རེད། ཁྱོད་ཚོ་ཕག་ག་རེ་ཟེར་བྱ་རེད། ཁྱོད་ཚོ་ཙི་ཙི་རེད། ཁྱོད་ཚོ་གིས་ང་ལ་ཡར་རོགས་པ་བྱེད་ཡ་ཅིག་ད་ཕར་བཞག་རོགས་པ་བྱས་ན་ཁོས་བྱེད་ཀྱི་རེད་ཟེར། མི་ཅིག་ཡར་བཏོན་ཡོད་རེད་བ། མི་ཅིག་བཏོན་རེད། མི་ཅིག་བཏོན་ཤོག་མི་དེ་རོགས་པ་བྱེད་མདོག་ཁ་པོ་རེད་བྱས་ནས་མི་དེ་ཡང་དེ་ལ་རེ་བ་རྒྱག་ག་བྱེད་འདུག་བ། སྙིང་རྗེ། མི་དེ་ལ་མི་དེ་ང་ལ་ཕན་ཐོགས་ཀྱི་རེད་ཟེར་བའི་རེ་བ་བརྒྱབ་འདུག་བ། ཡིན་ན་ཡང་ནམ་ཞིག་ཚེ་དེ་ནས་ཁོ་ད་ལྟ་ཁྲོན་པའི་ནང་ལ་མི་བཏོན་མཁན་མི་དེ་ནམ་ཞིག་དུས་ནམ་ཞིག་གི་ཚེ་ལ་ཡང་ད་ནི་ཁོ་སྐྱོ་པོ་རེ་ཆགས་བྱས་ནས། སྐྱོ་པོ་དེ་འདྲ་ཆགས་ནས་དེ་ནས་གནས་དབེན་པ་དུ་བ་རི་དྭགས་ལ་སོང་ཡིན་ས་རེད། རི་དྭགས་རྒྱག་ག་ད་ཁོ་སྐྱོ་པོ་རེ་ཆགས་ཡིན་ས་རེད། སྐྱོ་པོ་ཆགས། དེ་ནས་གཅིག་གི་ཟས་དང་དེ་འདྲས་ཀྱི་མཐུན་རྐྱེན་སྐྱོ་པོ་ཆགས་ཡོང་དུས་སྐབས་ལ་རི་དྭགས་རྔོན་པ་དེ་འདྲ་ལ་ཡང་ད་རྔོན་པ་རྒྱག་ག་ཕྱིན་པ་རེད། རྔོན་པ་རྒྱག་རྔོན་པ་རྒྱག་ག་འགྲོ་བའི་སྐབས་དེ་ལ་ཡང་ད་ཁོ་དེ་འཕྲད་པ་རེད། ད་ཁོ་རང་གི་སྔར་གྱི་ད་རྔོན་པ་རྒྱག་ག་འགྲོ་བའི་སྐབས་ལ་ཡང་ད་ཁོ་རང་གི་སྔོན་མ་ཁྲོན་པའི་ནང་ལ་བཏོན་ཡག་གི་བྱ་ཁྲ་ཅིག་ཡོད་རེད་བ། དེ་འཕྲད་པ་རེད། བྱ་ཁྲ་དེ་འཕྲད་དུས་ད་ཁྱོད་ག་རེ་བྱས་སོང་། ད་ང་ཁྱེད་རང་ལ་ཡང་རོགས་པ་བྱེད་ཡ་ཕན་ཐོགས་བྱེད་ཡ་དུས་ཚོད་རག་སོང་བསམ་དེ་རེད། བྱ་དེ་ལ། བྱ་དེ་བསམ་བློ་ན་ད་ངས་ཀྱི་མི་དེ་ལ་ཡང་རོགས་པ་བྱེད་ཡ་ཕན་ཐོགས་བྱེད་ཡ་དུས་ཚོད་རག་སོང་། ཡག་པོ་བྱུང་སོང་བསམ། དེ་ནས་ཁོ་རང་ལ་སྐད་ཆ་དྲིས། ཁྱོད་ག་འདྲ་བྱས་སོང་། ད་སྐྱོ་པོ་ཆགས་སོང་ཟེར་བ། ད་ཁོ་དེ་འདྲས་དེ་འདྲས་ད་ཟ་ཡ་བཏུང་ཡ་མ་རག་པ་སྐྱོ་པོ་ཆགས་སོང་བསམ་ཡོང་དུས་ག་ལ་དེ་འདྲས་ཕར་བྱ་དེ་ལ་ལབ་པ་རེད། བྱ་དེ་གིས་ད་ངས་ཀྱི་དེ་རིང་དུས་ཚོད་རེད། དེ་ནས་ངས་ཀྱི་དེ་རིང་མི་དེ་ལ་ཡང་རོགས་པ་བྱེད་ཡ་དུས་ཚོད་རེད་བསམ། ཁོ་ཕེབས་ནས་དེ་ནས་རྒྱལ་པོ་ཕོ་བྲང་ལ་ཕེབས་པ་རེད་ཟེར་ལབ་རེད། ད་རྒྱལ་པོ་ཕོ་བྲང་ཕེབས་ཡོང་དུས་ག་ལ་རྒྱལ་པོ་གི་ལ་ད་རྒྱལ་པོ་ཕོ་བྲང་ནང་ལོགས་ལ་རྒྱལ་པོ་བཙུན་མོ་དང་མང་པོ་ཡོད་རེད་བ། འོ་ད་དེ་ཚོ་གི་བཙུན་མོ་དེ་ཚོ་གི་ད་མགོ་བཀྲུ་ཡ་དང་དེ་འདྲས་བཀྲུས་པའི་བར་ལ་ཡ་ད་ཁོ་ནས་རྒྱན་ཆ་དེ་ཚོ་བཀྲུས་བྱས་བཞག་གི་ཟེར་བ་འདུག་བ། སྲིང་དུ་བ་བཞག་གི་རེད་བ། ད་རྒྱན་ཆ་དེ་ཚོ་ཕར་བཀྲུས། ཨམ་ཅོག་བཏགས་ཡ་དང་དེ་ཚོ་ཕར་བཀྲུས་བྱས་ནས་སོ་མགོ་བཀྲུ་ཡ་དང་དེ་འདྲས་བྱེད་ཀྱི་རེད་བ། དེ་འདྲས་བཀྲུས་བཞག་བཞག་པའི་སྐབས་ལ་བྱ་དེ་གིས་བཙུན་མོ་གི་རྒྱན་ཆ་ཅིག་རྐུ་མ་རྒྱག་ནས་ཁྱེར་ནས་དེ་ནས་མི་དེ་ལ་སྤྲད་རེད། མི་དེ་ལ་སྤྲད་ཡོད་རེད། མི་དེ་ལ་སྤྲད་ཡོང་དུས་ག་ལ་མི་དེ་སྤྲད་ད་དེ་གི་འཚོ་བའི་མཐུན་རྐྱེན་དེ་རག་རེད་བ། ད་རྒྱལ་པོ་གི་བཙུན་མོ་གི་རྒྱན་ཆ་ཟེར་དུས་རིན་ཐང་ཆེན་པོ་ཞེ་པོ་ཡོད་ཀྱི་རེད་བ། འོ་ད་དེ་འདྲས་རག་ཡོང་དུས་ག་ལ་དེ་བ་ཅིག་ལ་ཡ་དེའི་ནང་ལ་ཁྲོན་པའི་ནང་བཏོན་རྒྱུ་མི་དེ། ཁྲོན་པའི་ནང་བཏོན་རྒྱུ་མི་ཅིག་ཡོད་རེད་བ། དེ་ཐུག་འདུག་བ། ཐུག་ཡོང་དུས་ད་ཁོ་སྔོན་མ་ཁོ་ཕར་ཁྲོན་པའི་ནང་གཏོང་ཚར་དུས་ད་ཁོ་གིས་ད་ང་ལ་ཡང་ཕན་ཐོགས་བྱེད་ཀྱི་རེད་མ་གཏོགས་ད་གིན་ནས་རེ་བ་དེ་ཡོད་རེད་བ། ཁོ་ང་ལ་སྐྱོ་པོ་ཆགས་སོང་། ཁོ་ཕན་ཐོགས་བྱེད་ཀྱི་རེད་བསམ་པའི་གི་རེ་བ་དེ་མི་ལ་དེ་བརྒྱབ་རེད་བ། ད་དེ་མི་དེ་ཐུག་རེད། མི་དེ་ཐུག་ཡོང་དུས་ག་ལ་དེ་ནས་དཀའ་ངལ་བྱུང་སྟངས་དེ་ཚོ་ཕར་བཤད། དེ་ནས་ཁོ་ལ་ཡང་ཅིག་གི་བྱ་ཁྲ་གི་རོགས་པ་བྱེད་སྟངས་དེ་ཚོ་བཤད། དེ་ནས་རྒྱལ་པོ་གི་བཙུན་མོ་གི་རྒྱན་ཆ་དེ་ཚོ་དེ་ནས་ཁྱེར་བྱས་ནས་ང་ལ་སྤྲད་སོང་ཟེར་ཡ་བཟོ་རེད། སྐད་ཆ་དེ་འདྲས་མི་དེ་ལ་ལབ་རེད། མི་དེ་ལ་ལབ་དུས་ག་ལ་དེ་ནས་རྒྱལ་པོ་གིས་ད་རྒྱལ་པོ་ནང་ལོགས་ད་རྒྱལ་པོ་གི་ཡུལ་ལ་ད་ངེད་ཀྱི་བཙུན་མོ་གིས་དཔེ་རྒྱན་ཆ་དཔེ་དེ་རྐུ་མ་བརྒྱབ་ཤག་རྐུ་མ་བརྒྱབ་ནས་དེ་སུས་འཇུ་ཐུབ་པས་ནས་དེ་ལ་ཡ་དཔེ་དེ་གླ་དང་དཔེ་དེ་རྔན་པ་དང་ཞེ་པོ་ཅིག་སྤྲད་ཀྱི་ཡིན་ཟེར། དེ་འདྲས་ཅིག་གྲགས་པ་ཡོད་པའི་སྐབས་ལ་ད་ད་ལྟ་མི་དེ་གིས་ད་རྒྱལ་པོ་ལ་ཞུས་བཞག་པ་རེད། མི་དེ་གིས་ཁྱེར་ཏེ་ཤག་མི་དེ་ལ་འདུག་རེད་བ། ད་མི་དེ་ཁོ་རང་གི་སྐྱབས་གཉེར་དེ་རེད་ད། ཁོ་རང་སྐྱབས་གཉེར་གྱི་ཁྲོན་པའི་ནང་སྐྱབས་གཉེར་མི་དེ་གིས་ཁྱེར་ཏེ་ཤག་ཟེར་ད་རྒྱལ་པོ་ལ་ཞུས་འདུག་བ། རྒྱལ་པོ་ལ་ཞུས་ཡོང་དུས་ད་ལྟ་དེ་ད་ཁྲོན་པའི་ནང་ཡང་སྐྱབས་གཉེར་མི་དེ་རྒྱལ་པོ་གིས་ཚུར་འཇུས། རྒྱན་ཆ་དེ་ཚོ་འཕྲོག་ཉེས་རྡུང་བཏང་། དེ་ནས་བཙོན་ཁང་ནང་བཅུག་བྱས་ནས་བཞག་བཞག་དུས་ག་ལ་དེ་ནས་བཙོན་ཁང་ནང་ཡོད་དུས་ག་ལ་ཙི་ཙི་ཐུག་པ་རེད་ལ། ད་ཙི་ཙི། ཙི་ཙི་ཡོད་རེད་བ། ཙི་ཙི་མ་གི་ཁྲོན་པའི་ནང་གཏོང་རྒྱུ་གི་ཙི་ཙི་ཡོད་རེད་བ། ཙི་ཙི་གཏོང་བ་རེད་ལ། ཙི་ཙི་མཐོང་ཡོང་དུས་ག་ལ་ཙི་ཙི་གིས་ད་ཁོ་མཐོང་ནས་འོ་ད་ཁྱོད་ག་རེ་བྱས་རེད། སྐྱོ་པོ་དེ་འདྲས་ག་འདྲ་བྱས་སོང་། ད་དེ་འདྲས་དེ་འདྲས་བྱས་པ་རེད་ཟེར་གནས་ཚུལ་ཆ་ཚང་བཤད་ནས་ལབ་ཡོང་དུས་ག་ལ་ད་ཙི་ཙི་གིས་བཟོད་མ་བཟོད་ནས་སྐྱོ་པོ་ཆགས་ཡོང་དུས་ག་ལ་ལུང་པ་ད་ཅིག་གི་ཁྱིམ་ཚང་དེ་འདྲས་ནང་ཟས་རྐུ་མ་བརྒྱབ་ནས། ཟས་རྐུ་མ་བརྒྱབ་ན་ཁོ་རང་གི་གྲོགས་པོ་མི་དེ་ལ་སྤྲད་ཤག་ཁ་ལག་སྤྲད། འོང་དུས་ནམ་ཅིག་ལ་ཡང་སྦྲུལ་ཐུག་པ་རེད་ད་ཙི་ཙི་ལ། ད་ང་རང་གི་བཀའ་དྲིན་ཅན་གྱི་མི་དེ་བཙོན་ཁང་ནང་དེ་འདྲས་ཚུད་ཤག་རྒྱལ་པོ་གིས་དེ་འདྲས་བྱས་ཤག་རྒྱལ་པོ་གིས་ཉེས་རྡུང་བཏང་ནས་བཙོན་ཁང་ལ་བཅུག་ཤག་ལབ་དུས་དེ་ནས་སྦྲུལ་ཁོང་ཁྲོ་ཟ་ནས་ཡ་ད་རྒྱལ་པོ་ངས་ཚར་བཅད་འོ་བྱས་ནས་དེ་ནས་ཁོ་གིས་རྒྱལ་པོ་གིས་དེ་བྱས་འདུག་བ། ཅིག་ག་རེ་ཟེར་བ་ད་རྒྱལ་པོ་སྐེ་ལ་ཡ་འཁྱུད་འདུག་བ། བཅིངས་པ་ཡོད་རེད་བ། མཇིང་པ་ལ་ཡ་སྦྲུལ་འཁྱུད། སྦྲུལ་འཁྱུད་ཡོང་དུས་ཁ་རླངས་ཀྱི་དུག་གིས་ད་ཅིག་གི་ཁ་རླངས་བཏང་། རེད་བ། སྦྲུལ་གྱིས་ཁ་རླངས་བཏང་ཡོང་དུས་ག་ལ་རྒྱལ་པོ་རྦད་དེ་གཟུགས་པོ་དེ་ཚོ་ཡང་སྐྲངས་བྱས་ནས་དེ་ནས་དཔེ་དཀའ་ངལ་འཕྲད་འདུག་རྒྱལ་པོ་གི་མཇིང་པ་ནས་སྦྲུལ་འདྲ་འཁྱུད་ཀྱི་རེད་བ། འཁྱུད་ཟེར་དུས་དཀྲིས་ནས། དཀྲིས་དུས་དེ་ནས་ཁ་རླངས་བཏང་ཡོང་དུས་ད་དུག་ཡོད་རེད་བ་ཁོ་ལ། དུག་དེ་ཁ་རླངས་དེ་རྒྱལ་པོ་ལ་ཕོག་ཡོང་དུས་དེ་ནས་རྒྱལ་པོ་གི་ལུས་ནས་ཡང་ག་རེ་ཟེར་བ་ད་ལུས་ཡང་སྐྲངས་བྱས་བསྡད་ཡོང་དུས་དེ་ནས་མོ་དང་རྩིས་དང་མང་པོ་བརྒྱབ་འདུག་མོ་དང་རྩིས་རྒྱག་ཡོང་དུས་ག་ལ་ཁྱེད་རང་སྦྲུལ་གྱིས་གནོད་ཤག་སྦྲུལ་དེ་བཙོན་པ་དེ་གི་སྲུང་མ་རེད་ཤག་ཟེར། རེད་བ། བཙོན་པ་དེ་མ་གློད་ན་ཁྱེད་རང་ན་ཚ་དྲག་ས་མ་རེད་ཟེར་ཏེ་ཁོ་ཚོས་ཞེ་དྲག་དགོས་དྲག་ཞུ། བཙོན་པ་དེ་གློད། བཙོན་པ་དེ་ལ་རྒྱན་ཆ་དང་རྔན་པ་དང་ད་མང་པོ་སྤྲད་གློད་རྒྱུ་ཁེལ་འདུག་རེད་བ། ད་བྱས་ཙང་ད་སྐྱོབ་མཁན་དེ་དངོས་གནས་སྐྱོབ་མཁན་སུ་སྐྱོབ་སོང་ཡ། ཁོ་མི་དེ། དེ་ག་རེ་ཟེར། ཁྲོན་པའི་ནང་ལ་བཏོན་རྒྱུ་མི་དང་ཚུད་པའི་མི་བཞི། མི་དེ་དང་ཚུད་པའི་བཞི་འདུག་བ། བཞིའི་ནང་དངོས་གནས་སྐྱོབ་མཁན་དེ་མི་དེ་བྱ་དེ་དང་དེ་སྦྲུལ་དེ་དང་དེ་ག་རེ་ཟེར་ཙི་ཙི་དེ་སྐྱོབ་སོང་། ཕན་བཏགས་སོང་། དང་པོ་ཁོ་ལ་རེ་བ་མི་འདུག་བ། དེ་ལ་དེ་གསུམ་ལ་རེ་བ་ཡོད་མ། མི་དེ་གིས་ཕན་ཐོགས་ཀྱི་རེད་བསམ་པའི་རེ་བ་བརྒྱབ་སོང་། ད་དེ་རེད་ད། རེ་བ་ནོར་འགྲོ་གི་འདུག་བ། རེ་བ་བརྒྱབ་ས་ནོར་གི་འདུག་བ། བྱས་ཙང་ང་རང་ཚོ་འཛམ་བུ་གླིང་པའི་མི་ཡིན་ནའི་རེ་བ་བརྒྱབ་ས་དེ་གིས་ཕན་ཐོགས་པའི་ངེས་པ་མི་འདུག་བ། ད་རེ་བ་མེད་དེ་ཉིད་ཀྱིས་ཕན་ཐོགས་ཀྱི་འདུག་བ་ང་ཚོ། བྱས་ཙང་ང་ཚོ་ད་ང་རང་ཚོ་འཛམ་བུ་གླིང་པའི་མི་ཁོ་ང་ལ་ཕན་ཐོགས་ཀྱི་རེད་བསམ་པ་དེ་གིས་ཕན་སྐར་མ་5་ཐོགས་ཀྱི་མ་རེད་ད། ཁག་པོ་རེད་ཤག་ད་དེ་ཐོགས་ཀྱི་མ་རེད་བསམ་བསམ་གཅིག་གིས་དཔེ་དེ་ཐོགས་བྱས་ནས་སོ་སོའང་རྦད་དེ་རོགས་པ་ཧ་ལས་པ་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད་རོ། ཨོ་དེ་རེད་ད། སོ་སོའི་བསམ་བློ་ནང་ལ་ཡོད་པ་ནང་བཞིན་ཡོང་གི་མ་རེད་རོ། དེ་གཅིག་རེད། དེ་ནས་ད་འཛམ་བུ་གླིང་པ་མི་ལ་ཡང་ཆ་བཞག་ཅིག་ཡོད་མ་རེད་ད། གང་ལྟར་ཉོན་མོངས་དུག་གསུམ་རགས་པ་ཅིག་རེད། སྐྱེ་ཆོག་ཆོག་རེད། རང་དོན་རང་གཅེས་འཛིན་ཤུགས་ཆེན་པོ་ཡོད་དེ་ཉིད་མི་ཤ་སྟག་རེད་རོ། འཛམ་བུ་གླིང་པའི་མི་དེ་ད་ང་སྐྱིད་པོ་བྱུང་ན་བསམ་པ་གི་བསམ་བློ་ཡོད་དེ་ཤ་སྟག་རེད་མ་གཏོགས། ང་བློས་བཏང་ནས་གཞན་ཟེར་ཡ་ཅིག་གི་བློ་སྐྱེས་དེ་ཉིད་ད་འཛམ་བུ་གླིང་དཀོན་པོ་རེད་བ། ཡོད་མ་ལ་ནི་སྐུར་འདེབས་བྱ་གི་རེད་ད། དེ་ཡིན་དུས་ད་འཛམ་བུ་གླིང་པ་མི་སོ་སོ་སྐྱེ་བོ་གཅིག་གིས་སློབ་སྦྱོང་བྱས་ནས་དེ་འདྲའི་གཞན་གཅེས་འཛིན་གྱི་བློ་སྐྱེས་བསྡད་པ་ཅིག་ཡོད་པ་དེ་དཔེ་ཁག་པོ་རེད། རེད་བ། ཡོད་ལབ་ན་ནི་ད་ཁག་པོ་ཆགས་རེད་བ། མེད་ལབ་ན་ནི་ཡང་མེད་ལབ་ནས་ཕལ་ཆེར་ཕལ་ཆེར་ད་མེད་པའི་ཕྱོགས་ལ་བཤད་པ་ཡིན་ན་ད་འཐད་པའི་བཟོ་འདྲ་རེད་བ། འཐད་ཀྱི་ཡོད་རེད་བ། གཞན་མ་གཏོགས་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་དང་དེ་འདྲའི་མཐའ་ཡས་པ་ཅིག་འཛམ་བུ་གླིང་ན་ཡོད་རེད་མ་གཏོགས། སོ་སོ་སྐྱེ་བོ་ལས་དང་པོ་བ་ཅིག་སློབ་སྦྱོང་བྱས། དེ་ནས་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཕན་ཡོན་མཐོང་ནས་རང་ལས་གཞན་གཅེས་པ་སྐྱེས་དེ་ཉིད་བློ་སྐྱེས་དེ་ཉིད་སོ་སོ་སྐྱེ་བོ་ཅིག་འཛམ་བུ་གླིང་པ་ད་ལྟའི་ནང་ཡོད་རེད་ཟེར་ན་དཔེ་ཁག་པོ། ཡོད་རེད་ཡོད་མ་རེད་ཟེར་མེད་པའི་ཕྱོགས་དེ་ཐག་ཉེ་བ་རེད། རེད་བ། དེ་འདྲ་ཡིན་ཙང་ད་ཞེ་པོ་ཅིག་ཟ་རེས་བཏུང་རེས་ཞེ་པོ་ཅིག་ཡོད་པ་བྱས་རེ་བ་རྒྱབ་ས་གཅིག་གིས་ཕན་མ་ཐོགས་མཁན་མང་པོ་ཡོང་གི་རེད། ད་ད་ལྟ་དཔེ་དེ་ལ་བརྟེན་ནས་ཧ་གོ་སོང་ཨ། རེ་བ་རྒྱབ་ས་དེ་ཕན་ཐོགས་མ་སོང་། རེ་བ་རྒྱབ་ས་མེད་རེ་བ་མེད་པ་དེ་གིས་ཕན་ཐོགས་སོང་ཨ། རེད་བ། དེ་འདྲས་རེད་ད། འོ་དེ་རེད་ད། དེ་གི་དེ་ཅི་བྱེད་རེད་བ། དེ་ནས། ད་དེ་ཏག་ཏག་རེད་བསྡད་འདུག་འཛམ་བུ་གླིང་པའི་མི་དེ་ཉོན་མོངས་རགས་པ་ཡིན་པ་སྒྲུབ་ཡ་དེ་རྩ་བ་དེ་རེད་ཤག་མི་གང་བློ་ནི་རྣམ་པར་འགྱུར་བྱེད་པ། དེ་ཡི་མཛའ་བཤེས་རྟག་པར་མི་འགྱུར་ཏེ། རབ་ཏུ་ཉོན་མོངས་མི་དེ་ཅི་འདྲ་ན། ཤིང་ཤུན་མཚོན་གྱིས་རེས་འགའ་རྩོད་པ་བཞིན། ད་དེ་རེད། མི་གང་ཟེར་དུས་མི་གང་ཞིག་བློ་ནི་རྣམ་པར་ཟེར་དུས་ག་ལ་འགྱུར་ཆོག་ཆོག་རེད་བ། མིག་གི་རྣམ་འགྱུར་འགྱུར་ཆོག་ཆོག་ཡིད་ཀྱི་རྣམ་པ་ཡིད་ཀྱི་ད་ཅིག་གི་བསམ་བློ་དེ་འགྱུར་ཆོག་ཆོག་ཅིག་རེད། འགྱུར་ཆོག་ཆོག་ཡིན་ཙང་འཇིག་རྟེན་གྱི་ཁམས་ནང་ལ་མཛའ་བཤེས་ཟེར་དེ་རྟག་པ་བརྟན་པ་ཡོད་མ་རེད། རེད་བ། རྟག་པ་ཡོད་མ་རེད། ད་མཛའ་བཤེས་རྟག་པ་མི་འགྱུར་ཏེ་ཟེར་དོ། མི་འགྱུར་ཏེ། མཛའ་བཤེས་རྟག་པ་མི་འགྱུར་ཏེ་རྩ་བ་ན་མཐོང་ཡོང་དོ། དེ་ཡི་མཛའ་བཤེས་རྟག་པ་མི་འགྱུར་ཏེ། མཛའ་བཤེས་ཟེར་དེ་འཇིག་རྟེན་གྱི་མི་ལ་ཡང་རྦད་དེ་སྙིང་རྦད་དེ་ཞེ་པོ་ཡིན། ཐག་བཅད་ནས་རྦད་དེ་དེ་གི་རྦད་དེ་གྲོགས་པོ་ཉེ་བོ་ཡིན་ཟེར་ནས་མཛའ་བཤེས་རྦད་དེ་བརྟན་པོ་ཡིན་འགྱུར་གི་མ་རེད་ཟེར་ཡ་ཅིག་ད་མཛུབ་གུ་བཙུགས་ཞུ་ནས་ཡོད་མ་རེད་ཟེར་བ། མེད་པའི་རྒྱུ་མཚན་ག་རེ་ཟེར་ན་རབ་ཏུ་ཉོན་མོངས། རབ་ཏུ་ཉོན་མོངས་ཟེར་དོ། ཉོན་མོངས་ཀྱི་རྦད་དེ། ཉོན་མོངས་རྦད་དེ་ཤས་ཆེན་པོ། ཉོན་མོངས་སྐྱེ་ཆོག་ཆོག་ཉོན་མོངས་ཀྱི་རྦད་དེ་རྣམ་པ་འགྱུར་ཆོག་ཆོག་འདྲ་པོ་ཅིག་ཡོད་པ་ཡིན་དུས་ག་ལ། ད་རྦད་དེ་རྐྱེན་གྱི་ཐོག་ནས་ཟད་འགྲོ་གི་རེད། རྐྱེན་གྱི་ཐོག་ནས་ཅིག་གི་ག་རེ་ཟེར་བ་ད། རྐྱེན་གྱི་ཐོག་ནས་རྐྱེན་ཆུང་ཆུང་གི་ཐོག་ནས་ཆགས་སྡང་སྐྱེ་གི་རེད། ཆགས་སྡང་སྐྱེས་པ་ཡིན་ན་རྩོད་པ་རྒྱག་གི་རེད་བ། རྩོད་པ་རྒྱག་དུས་གྲོགས་པོ་མེད་པ་ཆགས་འགྲོ་གི་རེད་བ་ཡ། གྲོགས་པོ་ཟེར་དུས་རྒྱག་རེས་བརྒྱབ་ནས་གྲོགས་པོ་ཆགས་དེ་ཡིན་སུ་མེད་བ། རེད་བ། རེད་བ། ཁ་འཇམ་པོ། རེད་བ། རྣམ་འགྱུར་བཟང་པོ་བསྟན་ནས་གྲོགས་པོ་ཆགས་བསྡད་པ་ཞིག་ད་རེད་མ་གཏོགས། རྒྱག་རེས་བརྒྱབ་ནས་གྲོགས་པོ་ཆགས་བསྡད་ཡིན་ཅི་ཨ་ཡོད། ཡོད་མ་རེད། རེད་བ། ད། འདི་འདྲ་རེད། དེ་ཡིན་དུས་ག་ལ་དཔེ་དེ་ག་རེ་རེད་ཟེར་ན། ང་ཚོ་ཤིང་འདི་འདྲ་ཡོང་གི་འདུག་ ད་ཚོང་རྒྱག་ཡ། རས་དཀར་པོ་ལ་ཚོང་རྒྱག་ཡ་ཤིང་གི་ཤུན་པ་པགས་པ་དེ་འདྲས་བཙོས་ནས་རེད་བ། ད་དེ་འདྲས་ཅིག་གི་ཤིང་གི་པགས་པ་དེ་འདྲས་ཡ་བྱས་རེད་བ། ག་རེ་ཟེར་བ་ད། ག་རེ་ཟེར་བ་རེད། ཤིང་གི་པགས་པ་དེ་འདྲས་ཆུ་ནང་བཙོས་ནས་དེ་ལ་ཡ་རས་དཀར་པོ་དེ་ཚོས་རྒྱག་གི་རེད་བ། རས་དཀར་པོ་དེ་ནང་བཙོས་ཡོང་དུས་ཚོན་འདྲ་བོ་སྐྱེ་དགོས་ཀྱི་འདུག་བ། ཡིན་ན་ཡང་དེ་ལ་ཆུ་ཆར་པ་ཅིག་ཤུགས་ཆེན་པོ་ཅིག་སླེབས་པས་ན་རས་དཀར་པོ་ད་ཅིག་ཚོན་རྒྱབ་ཤོག་རས་དེ་ལ་ཚོན་ཞུ་འགྲོ་གི་འདུག་བ། ད་ང་རང་ཚོ་མ་གི་རྡ་ཤོད་དུ་བ་ལ་ཚོང་རྒྱག་མཁན་དེ་ཚོ་ལ་ཚོན་ལམ་སང་ཞུ་འགྲོ་གི་འདུག་བ། ད་ལྟ་ཁ་ཐུག་དེ་ལ་ཡ་ཅིག་གི་ཁོ་ཆུ་གི་དང་དེ་འདྲའི་རླན་གྱི་ག་རེ་ཟེར་རླན་དང་དེ་འདྲའི་རླུང་དང་དེ་འདྲའི་གི་ཅིག་གི་སྐྱོན་མེད་དེ་ཚོ་ལ་ཁོ་ཚོན་ཡོད་པའི་བཟོ་རེད་འདུག་བ། ད་རླུང་ཡོད་པ་བྱས་ཆུ་ཅིག་འགྲོ་བས་ན་དེད་འགྲོ་གི་འདུག་བ། འོ་དེ་ནང་བཞིན་ད་ཅིག་གི་འཇིག་རྟེན་གྱི་ཁམས་ཀྱི་མཛའ་བཤེས་ཟེར་ཡ་དེ་ཉོན་མོངས་དུག་གསུམ་རགས་པ་དེ་གིས་དེད་ནས་ཅིག་གི་ག་རེ་ཟེར་དང་པོ་དཀར་བའི་རྣམ་པ་ཅིག་ཡོད་པ་ཡིན་ན་ཡང་དཀར་བའི་རྣམ་པ་དེ་ཡལ་འགྲོ་གི་རེད། རེད་བ། དཀར་པོ་དང་པོ་ཅིག་གི་ཉོན་མོངས་དུག་གསུམ། ཉོན་མོངས་ཀྱི་ཆགས་སྡང་བློ་དེ་མངོན་དུ་མ་གྱུར་པའི་སྐབས་དེ་ལ་བཟང་པོ་འདྲ་བོ་དང་ཅིག་གི་ངན་རྟོག་འདྲ་བོ་ཞིག་ཡོད་པ་ཡིན་ན་དེ་མངོན་དུ་གྱུར་པའི་སྐབས་དེ་ལ་ད་གིན་བཟང་པོ་དཀར་པོ་དེ་དཀར་པོ་རྣམ་པ་དེ་ཡལ་ཚར་རེད། རེད་བ། དེ་འདྲ་ཡིན་ཙང་ད་འཇིག་རྟེན་གྱི་ཁམས་དག་ལ་ཡང་མཛའ་བཤེས་རྟག་པར་མི་འགྱུར་ཏེ་གསུངས་ཡ། མཛའ་བཤེས་ཟེར་ཡ་དེ་རྦད་དེ་ཡིད་ཆེས་ས་བློས་འཁེལ་ས་གི་རྦད་དེ་འགྱུར་བ་མེད་འགྱུར་གྱི་མཛའ་བཤེས་ཅིག་འཇིག་རྟེན་གྱི་ཁམས་དག་ལ་ཡང་གཞི་མ་གྲུབ་པ་རེད་ཟེར་ཅིག་དེ་གསུང་གི་ཡོད་རེད་བ། བྱས་ཙང་ད་ལྟ་ཏག་ཏག་འདུག་ཉོན་མོངས་སྙིགས་མ་སེམས་ཅན་སྙིགས་མ་ཟེར་ཡ་ཅིག་འདུག་སེམས་ཅན་ཟེར་ཡ་དེ་དྲན་རྒྱུ་འབེལ་པོ་རེད། དྲན་རྒྱུ་འབེལ་པོ་རེད་རོ། རོ། དྲན་རྒྱུ་ལ་རྦད་དེ་གཅིག་མཐུད་གཉིས་མཐུད་ཀྱི་དྲན་ཡ་འདྲ་མ་འདྲ་འཁོར་ཡོང་གི་རེད། དེ་ལ་བརྟེན་ནས་ཆགས་སྡང་རགས་པ་དེ་ཆགས་སྡང་སྐྱེ་ཤོར་ཤོར་འདྲ་བོ་ཅིག་རེད། དེ་འདྲའི་དབང་གིས་ད་གྲོགས་པོ་ཉེ་བོ་ཞེ་པོ་ཅིག་ཡོང་ས་མི་འདུག་གྲོགས་པོ་ཉེ་བོ་རྦད་དེ་རྟག་པ་རྦད་དེ་རྟག་པ་རེ་ཞིག་འགྱུར་བ་མེད་རྒྱུ་ཉི་མ་གཅིག་ལ་བལྟས་པ་ནང་བཞིན་གྱི་གྲོགས་པོ་ཅིག་ཡོང་ཡ་དཀའ་ལས་ཁག་པོ་འདུག་དེས་ན་དེ་ནས་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་ཡང་རྦད་དེ། ག་རེ་ཟེར་ད་རོགས་པ་ཕན་ངེས་ཤེས་པའི་གི་གྲོགས་པོ་དེ་འཇིག་རྟེན་གྱི་ཁམས་ལ་དཀའ་ལས་ཁག་པོ་འདུག་རེད་བ། སྐྱོ་པོ་ཆགས་ཡོང་དུས་མི་གང་བརླག་འགྲོ་གི་རེད་བ། ད་ང་ཚོའི་གྲོགས་པོ་བྱེད་ཡ་གཅིག་ཕྱི་གི་མཐུན་རྐྱེན་ནང་གི་ཡོན་ཏན་ཨོ་ད་དེ་འདྲས་ལ་བརྟེན་ནས་གྲོགས་པོ་བསྟེན་མཁན་དེ་རིགས་མང་པོ་ཡོང་གི་རེད་བ། ཕྱི་གི་མཐུན་རྐྱེན་ལ་བརྟེན་ནས་གྲོགས་པོ་བཙལ་མཁན་ཡོད་རེད། ནང་གི་ཡོན་ཏན་ལེན་ཡག་གི་ཆེད་དུ་གྲོགས་པོ་བྱེད་མཁན་ཡོད་རེད། དེ་ནས་མཐའ་མ་དེ་ཡོན་ཏན་ར་དེ་འདྲས་བྱས་པས་ན་གྲོགས་པོ་བརླག་འགྲོ་གི་རེད། ཕྱི་གི་དཔལ་འབྱོར་དེ་ཟད་པས་ན་གྲོགས་པོ་བརླག་འགྲོ་གི་རེད། རེད་བ། གྲོགས་པོ་ཟེར་ཡ་དེ། འདི་འདྲས་ཅིག་ཆགས་ནས་གྲོགས་པོ་ཆགས་འགྲོ་མཁན་ཤ་སྟག་ཆགས་བསྡད་ཡོད་རེད་བ། ད་འཇིག་རྟེན་ནང་ལོགས་ལ་གྲོགས་པོ་མང་ཆེ་རྒྱལ་ཁབ་ཕན་ཚུན་གྲོགས་པོ་ཆགས་ཡ་དེ་དཔལ་འབྱོར་གྱི་ཆ་ནས་གྲོགས་པོ་བྱེད་ཀྱི་འདུག་དཔལ་འབྱོར་དེ་ཉམས་རྒུད་ཆགས་པས་ན་དེ་ཡང་གཡུག་བཞག་གི་འདུག་ད་ང་ཚོ་མཐོང་ཆོས་རེད་འདུག་འཇིག་རྟེན་ནང་ལོགས་ལ་ཨ་ལས་རྒྱལ་ཁབ་ནང་ཕན་ཚུན་གྲོགས་པོ་བྱེད་ཡ་དེ་དཔལ་འབྱོར་གྱི་ཆ་ནས་རེད་འདུག་དཔལ་འབྱོར་གྱི་ཆ་ནས་ཡིན། དཔལ་འབྱོར་གྱི་ཆ་ནས་གྲོགས་པོ་སྒྲིག་ཡོང་དུས་ག་ལ་དངོས་ཡོད་གནས་ཚུལ་གང་ཡིན་ན་ཡང་དེ་བདེན་པ་ཡིན་པ་ར་སྤྲོད་བྱེད་ཐུབ་མི་འདུག་རེད་བ། བདེན་པ་ཡིན་པ་བདེན་པ་ཡིན་པ་ཡིན་པ་བདེན་པ་ཡིན་པ་ཡིན་པ་ར་སྤྲོད་བྱེད་ཐུབ་མི་འདུག་མ་ཡིན་པ་མ་ཡིན་པ་ར་སྤྲོད་བྱེད་ཐུབ་མི་འདུག་བྱེད་མ་ཐུབ་པའི་རྒྱུ་མཚན་གང་དཔལ་འབྱོར་ཟད་འགྲོ་གི་རེད་བསམ་པའི་གི་བསམ་བློ་དེ་རེད་མ་གཏོགས་གཞན་གཏིང་དམ་པའི་གི་གཅིག་གཅིག་གི་བརྩེ་བའི་གི་བློ་དེ་རེད་མི་འདུག་བྱས་ཙང་ད་དེ་རེད། དཔལ་འབྱོར་གྱི་གྲོགས་པོ་རེད་བ། ད་མིང་གི་གྲོགས་པོ། དེ་ནས་གཅིག་གི་ནང་གི་ཡོན་ཏན་ལེན་ཡག་གི་ཆེད་དུ་གྲོགས་པོ། འོ་ད་དེ་འདྲས་ཀྱི་ཆ་ནས་གྲོགས་པོ་ཡོང་གི་ཡོད་རེད། ད་དེའི་གྲོགས་པོ་དེ་མཛའ་བཤེས་དེ་རྟག་པ་ཡོད་མ་རེད། མེད་དེ་ཉོན་མོངས་མངོན་དུ་གྱུར་སོང་ན་དེ་ཚོ་གང་འགག་འགྲོ་གི་ཡོད་རེད། རེད་བ། དཔེར་ན་ང་རང་ཚོ་ནང་ཆོས་ནང་ནང་པའི་གཞུང་ནས་བཤད་པ་ཡིན་ན་ཡང་རྡོ་རྗེ་སློབ་དཔོན་ལ་སྨོད་པའི་ཉེས་པ་བཤད་ཀྱི་འདུག་ད་ཁོ་རྦད་དེ་བླ་མ་བསྟེན། བླ་མའི་རྩ་ནས་ཡོན་ཏན་ལེན། གདམས་པ་ལེན། གདམས་པ་ལེན་ཚར་བའི་རྗེས་ལ་འོ་ད་གདམས་པ་དེ་དགོས་ཡ་ཡོད་མ་རེད། ཆོས་ཡོད་མ་རེད་ཟེར་ཡ་བཟོ་རེ་དང་བླ་མ་ལ་སྐུར་བ་བཏབ་ཡ་དེ་འདྲ་ཡོང་གི་འདུག་རེད་བ། ད་ཅི་སོ་སོ་ལ་ཡོན་ཏན་རག་ཚར་བའི་རྗེས་ལ་གཞི་ནས་བླ་མ་ལ་སྐུར་བ་བཏབ་ཀྱི་ཡོད་རེད་བ་ད། འོ་བླ་མ་ལ་སྐུར་བ་བཏབ་པས་ན་ཉེས་པ་ཆེན་པོ་རེད་ཟེར་ཡ་དེ་འདྲ་གསུང་གི་འདུག་དེ་ཡོད་པ་ཡིན་ཙང་དེ་ནས་ཉེས་པ་ཆེན་པོ་ཡིན་པ་གསུང་གི་ཡོད་རེད་མ་གཏོགས་རྩ་བ་ཉིད་ནས་བླ་མ་ལ་འདི་འདྲ་ཞིག་སྐུར་འདེབས་ཀྱི་ལས་བསགས་མཁན་མེད་པ་ཡིན་ན་དེ་གསུང་གི་མ་རེད་བ། སངས་རྒྱས་ཀྱིས་ཉེས་པ་ཆེན་པོ་རེད་གསུང་གི་མ་རེད་བ། མ་རེད། ཉེས་པ་ཆེན་པོ་རེད་གསུང་དགོས་རྒྱུ་མཚན་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་ད་དེ་འདྲ་བྱས་པས་ན་ད་རྡོ་རྗེ་དམྱལ་བར་ལྷུང་ཁར་གདའ་ཟེར་ཏེ་ད་རྡོ་རྗེ་དམྱལ་བ་ལ་ཡང་སྲུང་ཡག་གི་ཆེད་དུ་དེ་ནས་རྡོ་རྗེ་སློབ་དཔོན་ལ་མ་སྨོད་པའི་ཐབས་ཤེས་ཀྱི་ཆེད་དུ་དེ་ནས་སངས་རྒྱས་ཀྱིས་དེ་གསུང་གི་ཡོད་རེད་བ། འོ་ད་དེ་འདྲ་བྱེད་མཁན་ཡོད་པ་ཡིན་ཙང་གྱོང་རག་གི་ཡོད་པ་གཟིགས་བྱས་ནས་དེ་ནས་རྡོ་རྗེ་སློབ་དཔོན་ལ་སྨོད་པའི་ཉེས་པ་དེ་འདྲ་དེ་འདྲ་ཡོད་རེད། ཚབས་ཆེན་པོ་རེད་གསུང་ཡག་གི་རྒྱུ་མཚན་དེ་འདྲ་རེད་དོ། དེ་ནང་བཞིན་བྱས་ནས་ད་དེ་འདྲས་ལ་ཡོང་གི་ཡོད་ན། དེ་འདྲས་ཡོང་གི་ཡོད་ན་ད་བྱས་ཙང་ཡོན་ཏན་བླངས། ཡོན་ཏན་བླངས་ཚར་བའི་རྗེས་ལ་སྐུར་བ་བཏབ་ཀྱི་ཡོད་རེད་རོ། དགའ་པོ་བྱེད་ཀྱི་ཡོད་མ་ད་སོ་སོ་རང་གཅེས་འཛིན་གྱི་བློ་ཅིག་ཡོད་པ་ཡིན་དུས་དེ་གི་གཞི་བྱས་ནས་དེ་ནས་རང་གི་ཨང་ཅིག་གི་མིང་དང་དེ་འདྲས་ཀྱི་ཆེད་དུའང་བླ་མ་ལ་སྐུར་འདེབས་བྱེད་ཡ་དེ་འདྲས་ཡོང་གི་ཡོད་རེད། རེད་བ། རང་གི་གྲོགས་པོ་ལ་སྐུར་འདེབས་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད། རེད་བ། འོ་ད་དེ་འདྲས་ཉེན་ཁ་ཚ་པོ་ཡིན་པ་ཡིན་དུས་ད་བྱས་ཙང་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་མཛའ་བཤེས་ཟེར་ཡ་དེ་རྟག་པ་ ཡོད་མ་རེད། ཉོན་མོངས་རགས་པོ་རེད། ཉོན་མོངས་རགས་པ་རེད། ཉོན་མོངས་རགས་པ་ཡིན་ཙང་ཉོན་མོངས་དེ་གིས་གང་བྱེད་འདྲ་པོ་ཆགས་འགྲོ་གི་ཡོད་རེད། ཉོན་མོངས་ཀྱི་དབང་གིས་དེ་ནས་ག་རེ་ཡིན་ནའི་མི་དེ་ལ་རང་དབང་ཡོད་མ་རེད། ང་ཚོ་ད་ཉོན་མོངས་ཤུགས་ཆེན་པོ་རེད་བ། ཉོན་མོངས་གོམས་བསྡད་ཡོད་རེད་བ། ད་ཉོན་མོངས་ཀྱིས་སོ་སོ་དབང་བསྡུས་བྱས་ནས་ད་ལྟ་བར་དུ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། བྱས་ཙང་ད་ཉོན་མོངས་ཀྱིས་དབང་བསྡུས་མ་ཐུབ་པ་བྱེད་དགོས་རེད་བྱས་ནས་ད་ང་ཚོ་དཀའ་ལས་རྒྱག་དགོས་རེད་གསུང་ཡ་རྒྱུ་མཚན་དེ་རེད་བ། ད་ལྟ་བར་དུ་ཉོན་མོངས་ཀྱིས་དབང་བསྡུས་ནས་ང་ཚོ་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་དེ་ནས་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད། ད་ཉོན་མོངས་ཀྱི་གཞན་དབང་དུ་འགྲོ་མ་འཇུག་ཡ། རང་ཉིད་སེམས་དེ་རང་ཉིད་ཀྱིས་དབང་བསྡུ་ཐུབ་ཡ། ཉོན་མོངས་ཀྱི་དབང་དུ་འགྲོ་མ་འཇུག་ཡ་ཆེད་དུ་དེ་ནས་དམ་པའི་ཆོས་སྦྱང་དགོས་རེད། སློབ་སྦྱོང་བྱེད་དགོས་རེད་གསུང་ཡ་རྒྱུ་མཚན་དེ་རེད། འོ་ད་དེ་བྱས་ཡ་ད་འཕྲོས་བཤད་ར་མང་པོ་ཆགས་སོང་། དེ་བྱས་ད་དེ་རྩ་བ་27པ་ཚིགས་བཅད་27པ་དེ་གིས་མཛའ་བཤེས་རྟག་པ་བརྟན་པ་མེད་པ་གསུངས་བཞག་པ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡང་རྩ་བ་བཅས་ཞུས་ཡོད། དེ་ནས་བཤད་ན་འགྲིག་ས་རེད་བ། དེའི་རྩ་བ་དེ་ག་རེ་ཟེར་ན། གལ་ཏེ་བློ་ལྡན་མཁས་པ་དག་ག་ས། གལ་ཏེ་བློ་ལྡན་མཁས་པ་དགྲ་བོ་དག་རབ་ཏུ་མི་དགའ་བ་ནི་བྱེད་འདོད་ན། ཚིག་རྩུབ་མི་སྨྲ་རབ་ཏུ་འཇམ་ངག་འཇམ་གྱིས། དེ་ནི་དེ་ལ་གནོད་པ་ཆེན་པོར་འགྱུར་ཟེར། ད་ད་ལྟ་དེ་བློ་ལྡན་ཟེར་དུས་ག་ལ། བློ་གྲོས་དང་ལྡན་པ། ལེགས་ཉེས་དཔྱོད་པའི་ཤེས་རབ་ལྡན་པ། དེ་མཉམ་དུ་ལ་ཡང་ཕན་པའི་བསམ་པ་ཡོད་པའི་གི་གང་ཟག་རང་ཉིད་ཀྱིས་དེ་ནས་སོ་སོ་ལ་ཚུར་གནོད་པ་བྱེད་མཁན་གྱི་དགྲ་བོ་གཅིག་ལ་ཕན་པའི་བསམ་པས་ཀུན་ནས་བསླངས་ནས། དེ་ནས་ཁོ་ལ་ཡང་བྱ་སྤྱོད་ངན་པ་དེ་ཚོ་མི་བྱེད་ཡ། བཤད་པས་ན་ཁོ་ཁོང་ཁྲོ་ཟ་གི་རེད་བ། སྤྱིར་བཏང་དགྲ་བོ་ཟེར་དུས་རེད་བ། དགྲ་བོ་གིས་དགྲ་བོ་ལ་ཡ། དགྲ་བོ་དེ་སོ་སོ་ལ་མི་ལ་གནོད་པ་སྐྱེལ་གྱི་ཡོད་རེད། རང་ལ་གནོད་པ་སྐྱེལ་གྱི་ཡོད་རེད། མི་གཞན་པ་ལ་གནོད་པ་སྐྱེལ་གྱི་ཡོད་རེད། ད་དེ་འདྲའི་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་ལ་ཡ། ཁྱེད་རང་གིས་གནོད་པ་དེ་འདྲ་དེ་འདྲ་སྐྱེལ་གྱི་འདུག་དེ་འདྲ་དེ་འདྲ་བྱས་པས་ན་ཁྱེད་རང་ལ་གྱོང་རག་གི་ལབ་ཡོང་དུས། ཁོ་དེ་འདྲའི་གི་གོམས་དེ་ཉིད་མི་གཅིག་ལ་བཟང་པོ་བསླབ་བྱ་རྒྱག་དུས་ད་ང་ཚོ་ཁོང་ཁྲོ་ཟ་ཡ་ཅིག་ཡོང་གི་འདུག་བ། ཡིན་ནའི་ད་བློ་གྲོས་དང་ལྡན་པའི་ཕན་སེམས་ཀྱིས་ཀུན་ནས་བསླངས་ནས་བློ་གྲོས་ལྡན་པ་གཅིག་གིས་མི་གཞན་པ་ལ་བསླབ་བྱ་དེ་འདྲ་རྒྱག་ཡོད་ན། ད་ཁོ་ཁོང་ཁྲོ་ད་ཟ་གི་རེད། ཡིན་ནའི་ཡང་ངས་ཁོ་ལ་ཡ་དེ་བཤད་པས་ན་ཕན་ཐོགས་སྲིད་པ་རེད་ཟེར་སྦྱོར་བ། ངས་ཀྱི་སྐད་ཆ་དེ་འཇམ་པོ་ངས་སྐད་ཆ་དེ་བཤད་པས་ན་ཁོ་ལ་ཡ་ཁ་ཐུག་དེ་ལ་ཡ་ཁོ་གནོད་པ་ཡོང་བྱེད་ཀྱི་རེད། ཁོ་ཁོང་ཁྲོ་ཟ་སྲིད་པ་རེད། ཡིན་ནའི་ཡང་མཐའ་ལ་ཡ་ཕུགས་ལ་ཡ་ཁོ་ལ་ཕན་ཐོགས་སྲིད་པ་རེད་བསམ་པའི་ཐོག་ནས། དེ་ནས་བློ་གྲོས་དང་ལྡན་པ། ལེགས་ཉེས་འབྱེད་པའི་ད་ཅིག་སྐད་ཆ་བཤད་སྟངས་ཤེས་པ་རེད་བ། སྐད་ཆ་ག་འདྲ་བཤད་དགོས་རེད། ལུས་ཀྱི་རྣམ་འགྱུར་ག་འདྲ་བསྟན་དགོས་རེད། ངག་གི་སྐད་ཆ་ག་འདྲ་བཤད་དགོས་རེད། རེད་བ། འདི་འདྲའི་གི་སྐད་ཆ་བཤད་སྟངས་ཤེས་བསྡད་མཁན་གྱི་བློ་གྲོས་དང་ལྡན་པ་དག་གིས། དེ་ནས་དགྲ་བོ་ཅིག་སོ་སོ་ལ་གནོད་པ་བྱེད་མཁན་དགྲ་བོ་ཅིག་ལ་ཡ། རེད་བ། ཁོ་ལ་ད་ཁ་ཐུག་བཤད་ཡོད་ན་ཁོ་ཁོང་ཁྲོ་ཟ་གི་རེད་ཅེས། ཡིན་ན་ཡང་ད་གནས་སྐབས་ཁོང་ཁྲོ་ཟ་ནས་གང་མི་འདུག་རེད་བ། ཁོང་ཁྲོ་ཟ་ང་ལ་ཡ་ད་དུང་ཚིག་རྩུབ་འདྲ་པོ་བརྗོད་པས་ནས་གང་མི་འདུག་རྗེས་ལ་ཡང་ཁོ་དེ་འདྲ་མ་བྱེད་རོགས་བྱས་ན་ཡག་པོ་ཡོང་ས་རེད་བསམ་པའི་བསམ་བློ་དེའི་ཐོག་ནས། དེ་ནས་ཁོ་ལ་ཡང་ཚིག་འཇམ་པོ། སྐད་ཆ་བཤད་དུས་ཚིག་རྩུབ་པོ་མ་ཡིན་པ་ཚིག་འཇམ་པོ། ཚིག་འཇམ་པོ། དེ་ནས་ཚིག་བཤད་པའི་སྐབས་ལ་ཡང་སྙན་པོ་དེ་འདྲས་བཤད་ཡོང་དུས་ག་ལ། ཚིག་འཇམ་པོ་གི་ཐོག་ན་ཚིག་ངག་འཇམ་པོ་བཤད་ཡོང་དུས་ག་ལ། ད་མི་དེ་ལ་ཁ་ཐུག་དེ་ལ་ཁོ་ཁོང་ཁྲོ་ཟ་གི་རེད། གནོད་པ་ཆེན་པོ་ཡོང་གི་རེད། ཁོས་བས་ངེད་ཀྱི་སྐྱོན་དེ་ཐད་གཏོང་བྱས་སོང་བསམ་པ་སོགས་རེད་དང་། ང་ལ་ཡང་སྐྱོན་བརྗོད་འདྲ་པོ་བྱེད་ཀྱི་འདུག་བསམ་པ་ཅིག་བསམ་པའི་ཐོག་ནས་ཁོ་ཁ་ཐུག་དེ་ལ་ཁོང་ཁྲོ་ཡང་ཟ་སྲིད་ཀྱི་རེད། མ་སྐྱིད་པ་ཆེན་པོ་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེའི་རྐྱེན་བྱས་ནས་ཁོ་བསམ་བློ་ཅིག་འཁོར་ནས་རྗེས་ལ་ཡང་བྱ་བ་དེ་ལས་ལྡོག་ཡག་ཅིག་ཡོང་སྲིད་པ་རེད་བ། རེད་བ། དེ་ཡིན་དུས་ག་ལ་ད་ལྟ་དེ་རང་གཞན་གཉིས་ཀ་ལ་ཕུགས་ལ་ཡང་རང་གཞན་གཉིས་ཀ་ལ་ཕན་ཐོགས་ཀྱི་འདུག་བ། རེད་བ། ད་ལྟ་གནས་སྐབས་དེ་ལ་ཡང་ཕར་ངག་འཇམ་པོ་ཐོག་ནས་སྐད་ཆ་བཤད་ཡོང་དུས་ཁོ་ཡང་སེམས་ཀྱི་འཁྲུག་ཁོང་ཁྲོ་ཟ་ཚུལ་དེ་ཚིག་རྩུབ་བརྗོད་ཀྱི་ཡོད་རེད། ཚིག་རྩུབ་བརྗོད་པ་ལ་དེ་ནི་ང་ཚོ་ལ་ཡང་སོ་སོ་གི་ངག་འཇམ་པོ་ཐོག་ནས་ལྷག་བསམ་གྱི་ཐོག་ནས་བཤད་མཁན་དེ་ལ་ཡང་གནོད་པ་ཅིག་ཡོང་གི་ཡོད་རེད། ཚིག་རྩུབ་དང་ཅིག་གི་སྐྱོན་བརྗོད་འདྲ་པོ་བྱས་ཡོང་དུས་གཉིས་ཀ་ལ་ཡང་གནས་སྐབས་ཀྱི་ཆ་ནས་ཅིག་གི་སེམས་ནང་ལོགས་ལ་ཡང་ཕོག་ཐུག་ཟེར་ནས་མི་འདུག་སེམས་ལ་མ་སྐྱིད་པ་བཟོ་གི་ཡོད་རེད་ཅེས། ཡིན་ན་ཡང་ཕུགས་ལ་ཡང་མཐའ་ལ་ཡང་དོན་ཆེན་པོ་འགྲུབ་ཀྱི་ཡོད་རེད། རེད་བ། མཐའ་ལ་ཡང་ཕ་རོལ་པོ་དགྲ་བོ་དེ་ཡང་རྦད་དེ་བྱ་བ་ངན་པ་ལས་ལྡོག་ཐུབ་ཡ། འོ། རང་ཉིད་ཡིན་ན་ཡང་ད་རང་ཉིད་ཀྱི་ཕན་པའི་བསམ་པས་ཀུན་ནས་བསླངས་བྱས་ནས་མི་ལ་ཕར་བསླབ་བྱ་བརྒྱབ་པ་ཡིན་དུས་དེ་གི་འབྲས་བུ་ཡང་རང་ཉིད་ཡང་ད་དུང་གཞན་དོན་ཡག་པོ་བྱེད་ཐུབ་ཡ་གི་གོ་འཕང་དེ་འདྲའི་རྙེད་ཐུབ་ཡ། ད་གོ་འཕང་རྙེད་ཐུབ་ཡ་ཟེར་གི་རེད་བ། མཐར་ཐུག་གི་གོ་འཕང་རྙེད་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་ད་ག་རེ་མི་ལ་ཕར་སྐད་ཆ་བཤད་ཡོང་དུས་ག་ལ་སྐད་ཆ་བཤད་སྟངས་ཤེས་པ་བྱེད་དགོས་རེད། སྐད་ཆ་བཤད་སྟངས་སྐད་ཆ་བཤད་ཡ་དེ་ཡང་འཇམ་པའི་སྐད་ཆ་བཤད་སྟངས་ཤེས་པ་ཅིག་དང་བཤད་ཡ་དེ་ཡང་འཇམ་པོ་ཅིག་བཤད་དགོས་ཀྱི་རེད། འཇམ་པོ་ཐོག་ནས་བཤད་པས་ན་ཁོ་ལ་ད་ལྟ་གནས་སྐབས་གནོད་པ་ཡིན་ནའི་ཕུགས་ལ་ཁོ་ལ་གནོད་ཀྱི་མ་རེད། ཕུགས་ལ་ཁོ་ལ་ཕན་གྱི་རེད། རེད་བ། དེ་འདྲ་ཡིན་ཙང་ང་ཚོ་དགེ་རྒན་གྱི་ཡིན་ནའི་འདྲ་བླ་མ་དེ་ཚོ་ཡིན་ན་དགེ་ཕྲུག་ལ་ཡང་ཕན་པའི་བསམ་པས་ཀུན་ནས་བསླངས་ནས་ཚིག་རྩུབ་བྱས་ན་ཁོ་ལ་གནོད་ཀྱི་འདུག་བ། ཁ་ཐུག་དེ་ལ། ཡིན་ན་ཡང་ཕུགས་ལ་ཁོ་ལ་ཕན་གྱི་ཡོད་རེད་བ། ཕུགས་ལ་ཡང་ཁོ་ལ་ཕན་གྱི་ཡོད་རེད། དེ་འདྲ་ཡིན་ཙང་བྱས་ཙང་ད། འཕྲལ་ལ་གནོད་ཀྱི་ཡོད་ན་ཡང་ཕུགས་ལ་ཕན་གྱི་འདུག་ན་འདི་བྱེད་དགོས་རེད་གསུང་གི་ཡོད། དོན་དག་དེ་རེད། རེད་བ། འཕྲལ་ལ་ཕན་ཕུགས་ལ་གནོད་ཀྱི་ཡོད་ན་དེ་བྱེད་རྒྱུ་ཡོད་མ་རེད། འཕྲལ་ལ་ཕན་གྱི་ཡོད་པ་བྱས། ཕུགས་ལ་གནོད་ཀྱི་ཡོད་ན་དེ་མི་བྱེད། རེད་བ། འཕྲལ་ལ་གནོད་ཕུགས་ལ་ཕན་གྱི་ཡོད་ན་དེ་སྒྲུབ་དགོས་ཀྱི་ཡོད་རེད། རེད་བ། རང་ལ་ཡིན་ན་ཡང་འཕྲལ་ལ་གནོད་ཕུགས་ལ་ཕན་གྱི་ཡོད་ན་དེ་སྒྲུབ་དགོས་ཀྱི་ཡོད་རེད། གཞན་དགྲ་བོ་ལ་ཡིན་ན་ཡང་འཕྲལ་ལ་གནོད་ཕུགས་ལ་ཕན་གྱི་ཡོད་ན་དེ་སྒྲུབ་དགོས་ཀྱི་རེད། དེ་གསུངས་ཡོང་དུས་ག་ལ་ད། འདི་གསུང་གི་ཡོད་རེད། ཚིག་གཅིག་རེད་བ། འཕྲལ་ལ་གནོད་ཀྱི་ཡོད་ན་ཡང་ཕུགས་ལ་ཕན་གྱི་ཡོད་ན་དེ་སྒྲུབ། འདི་གསུང་ཡག་གི་རྩ་བ་འདི་རེད་བ། འོན་ཏེ་མི་དགེ་བ་རབ་ཏུ་མི་དགེ་བྱེད་འདོད་ན་ཚིག་རྩུབ་མི་སྨྲ། ངག་འཇམ་གྱིས། དེ་ནས་དེ་ལ་གནོད་པ་ཆེན་པོར་འགྱུར། གནས་སྐབས་དེ་ལ་གནོད་པ་ཆེན་པོ་ཡོད་ན་ཡང་མཐར་ཐུག་ལ་ཡང་གནོད་པ་ཆེན་པོ་ཡོང་གི་མ་རེད། མཁྱེན་སོང་ཨ། དེ་ཡིན་དུས་ང་ཚོ་འཇིག་རྟེན་གྱི་ཁ་དཔེ་ལ་ཡང་འཇམ་པོ་འཇམ་པོ་བཏུལ། འཇམ་པོ་རྩུབ་པོ་བཏུལ་ཟེར་གྱི་ཡོད་རེད། རེད་བ། འཇམ་པོ་གིས་འཇམ་པོ་བཏུལ། རྩུབ་པོ་གིས་འཇམ་པོ་འཇམ་པོ་བཏུལ། འཇམ་པོ་རྩུབ་པོ་བཏུལ། ད་སྐད་ཆ་འཇམ་པོ་བཤད། ཀུན་སློང་ཡག་པོ་རྣམ་པར་དག་པོ་ཐོག་ནས་སྐད་ཆ་བཤད་སྟངས་ཤེས་པའི་ཐོག་ནས་ངག་འཇམ་པོ་ཐོག་ནས་བཤད་པས་ན་མི་ཕ་རོལ་པོ་འཇམ་པོ་བྱས་ན་ཡང་དེ་ལའང་སྐད་ཆ་འཇམ་པོ་བཤད་ན་ཁོའང་འཇམ་པོ་སྒང་ལ་འཇམ་པོ་བཤད་ཡོང་དུས་ཁོ་ཡག་པོ་ཆགས་འགྲོ་གི་ཡོང་གི་རེད་བ། འཇམ་པོ་གིས་འཇམ་པོ་རྩུབ་པོ་བཏུལ་ཟེར་དུས་འཇམ་པོ་རྩུབ་པོ་བཏུལ་ཟེར་དུས་ད་ལྟ་བཤད་པ་ནང་བཞིན་བྱས་ནས་ཕ་རོལ་པོ་དགྲ་བོ་དེ་གནོད་སེམས་སྐྱེས་དེ་ཉིད་དགྲ་བོ་གཅིག་ལ། ད་ཅིག་གིས་སྐད་ཆ་འཇམ་པོ་བཤད་ན་ཁོ་ལ་གནོད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་པ་བྱས། རེད་བ། འཇམ་པོ་བཤད་ན་ཁོ་ལ་གནོད་ཀྱི་ཡོད་རེད་ཅེས། ཡིན་ན་ཡང་གནོད་ཀྱི་ཡོད་ན་ཡང་ཕུགས་ལ་ཡང་ཁོ་འགྱུར་བ་འགྲོ་གི་ཡོད་པ་ཅིག་ཧ་གོ་བ་དེ་འདྲས་ཤེས་པའི་ཐོག་ནས་དེ་ནས་གནས་སྐབས་དེ་ལ་ཡང་ཁོ་ལ་ཡང་ཚིག་འཇམ་པོ་ཐོག་ནས་སྐད་ཆ་བཤད་པ་ཡིན་ན། གནས་སྐབས་དེ་ལ་ཁོ་ལ་ཡང་སྣང་བ་མ་འགྲོ་ཡོང་སྲིད་པ་རེད། རེད་བ། ཁོ་དགའ་གི་མ་རེད། ཡིན་ན་ཡང་ཕུགས་ལ་ཡང་ཁོ་དེའི་བཟོ་ལྟ་སྤྲད་འགྲོ་གི་རེད། རེད་བ། འཇམ་པོ་རྩུབ་པོ་བཏུལ་ལ་རེད། རེད་བ། མི་ཞེ་པོ་ཅིག་ངར་དེ་ཉིད་མི་དགྲ་བོ་གནོད་པ་ཅིག་གི་དགྲ་བོ་སྤྱོད་པ་རྩུབ་པོ་ཞེ་པོ་ཅིག་ཡོད་ན་ཡང་སྐད་ཆ་འཇམ་པོ་གིས་བཏུལ་ཐུབ་ཀྱི་ཡོད་རེད། རེད་བ། སྐད་ཆ་འཇམ་པོ་བཤད་ནས་བཏུལ་ཐུབ་ཀྱི་ཡོད་རེད། རེད་བ། འཇམ་པོ་གི་སྐད་ཆ་འཇིག་རྟེན་ནང་ལོགས་ལ་སྐད་ཆ་འཇམ་པོ་བཤད་ནས་བཏུལ་མ་ཐུབ་ཞེ་དྲག་ཡོད་མ་རེད། ང་ཚོ་ཁ་སང་ཞུས་ཡོད་པ། མི་རབ་ཅིག་ཡིན་ན་གཏམ་གྱིས་བསླུ་གི་ཡོད་རེད། གཏམ་གྱིས་བསླུ་ཟེར་དོ། མི་དེ་ལ་ཐ་མ་འབྲིང་རབ་ཟེར་གྱི་ཡོད་རེད། མི་དཔེ་ཞེ་པོ་ཅིག་ཡོད། རྣམ་དཔྱོད་ཞེ་པོ་ཅིག་ཡོད། སྐད་ཆ་ཞེ་པོ་ག་ས་རྣམ་དཔྱོད་ཀྱི་ཤེས་རབ་རྩལ་ཡོད་དེ་ཡིན། མི་རྒོད་པོ་ཞེ་པོ་ཅིག་ཡིན་ན་ཡང་དེ་ལ་ཡང་མི་འཇམ་པོ་སྐད་ཆ་བཤད་མཁས་པོ་འཇམ་པོ་ཅིག་གི་ཐོག་ནས་བཤད་ཤེས་མཁན་ཅིག་ཡོད་ན་དེ་ཡི་གི་ཁ་ལ་ཉན་རྒྱུ་ཁེལ་གྱི་ཡོད་རེད། ཁ་ལ་ཉན་བྱས་ནས་དེ་ནས་ཁོ་བཏུལ་ཐུབ་ཀྱི་ཡོད་རེད་བ། དེ་ནས་གཏམ་ཁ་དཔེ་ཡོད་པ་ནང་བཞིན་འཇམ་པོ་འཇམ་པོ་བཏུལ། འཇམ་པོ་རྩུབ་པོ་བཏུལ་གསུང་ཡ་དེ། དེས་ན་ད་ལྟ་ཚིག་དེ་ནང་འཇམ་པོ་རྩུབ་པོ་བཏུལ། དེ་འདྲས་ཀྱི་ད་བློ་ལྡན་དང་ལྡན་པ་དག་གིས་དགྲ་བོ་དེ་ཚོ་དེ་ནས་སྐད་ཆ་ཚིག་རྩུབ་མ་བཤད་པ་ཅིག་འཇམ་པོ་བཤད་པ་ཡིན་ན། གནས་སྐབས་ཁོ་ལ་སྣང་བ་འགྲོ་གི་མ་རེད་གོ། དགྲ་མི་ལ་གནོད་པ་བྱེད་དེ་ཉིན། མི་ལ་ཡང་སྐྱག་རྫུན་བཤད་དེ་ཉིན་དེ་ཚོ་སྐད་ཆ་འཇམ་པོ་བཤད་དེ་སྣང་བ་འགྲོ་གི་མ་རེད་ཅེས། ཡིན་ན་ཡང་ཕུགས་ལ་ཡང་ཁོ་ཚིག་དེ་གི་སྐད་ཆ་འཇམ་པོ་བཤད་བཤད་པ་དེ་ཉིད་ཀྱིས་ཕུགས་ལ་ཡང་ཁོ་འགྱུར་བ་ཏན་ཏན་བཏང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་འཕྲལ་ལ་གནོད་ཀྱི་ཡོད་རེད་ཅེས་ནི་ཕུགས་ལ་ཕན་གྱི་ཡོད་རེད། དེ་སྒྲུབ་དགོས་ཀྱི་རེད། འོ་ཡ། ད་ཚིགས་བཅད་བཤད་ན་28། འོ་དེ་བར་དུ་བཞག་གི།